སྐུ་ཁམས་བཟང་། རྣམ་པ་ཚོ། ང་རང་ཚོའི་ད་པོཌ་ཀ་སི་ཧའི་ཨེ་ཤི་ཡ་པོཌ་ཀ་སི་ད་ང་རང་ཚོའི་གྲོས་ར་འདི། གློག་འཕྲུལ་གྱི་གྲོས་ར་འདི་ལ་རྣམ་པ་ཚོས་གཟིགས་མོ་གཟིགས་ག་ཕེབས་པ་དང་ཉན་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། འདིའི་སྔོན་ནས་ང་རང་ཚོའི་ད་འདི་ངའི་པོཌ་ཀ་སི་དང་པོ་འདི་ལ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གསན་ཤག་འདི་ལ་ཁོ་ན་ཕལ་ཆེར་3700་སླེབས་ཤག་ཨ་ནི་སྔོན་འགྲོ་ཏོག་ཙམ་ཅིག་ཞུ་ཡ་ཅིག་ལ། དེའི་སྔོན་ལ་ད་ང་ཚོས་ཅིག་ག་ཚོད་རེད། པོཌ་ཀ་སི་འདིའི་ཐོག་ལ་འགྲོ་སོང་བཏང་ཡ་དང་དེ་ཚོ་མང་པོ་ཅིག་ཏོག་ཙམ་དཀའ་ངལ་རུ་ཅིག་ཡོད་ཙང་རྣམ་པ་ཚོ་གང་ག་འདིའི་ཐོག་ལ་ཞལ་འདེབས་རེ་གནང་ཐུབ་ན། ང་རང་ཚོའི་ད་འདི་ག་ཚོད་རེད། ཡུ་ཊུབ་ཀྱི་བ་དེ་ང་རང་ཚོས་འཐུས་ཅིག་ཕུལ་གྱི་ཡིན། བྱས་ཙང་འདི་ལ་ཅིག་འཐུས་ཤིག་སྐྱོན་བྱས་ཨ་ནི་ཞལ་འདེབས་རྒྱབ་ས་ཅིག་ཝེབ་སའིཊ་ཅིག་སྒང་ཕལ་ཆེར་སྐྱོན་རོགས་གནང་ཞུ་གི་ཡིན། བྱས་ཙང་ད་དེ་རིང་ང་རང་ཚོའི་རྣམ་པ་ཚོ་ལ་ཞུ་ཡག་དེ། དེ་རིང་ཕྱི་རྒྱལ་གྱི་རོགས་དངུལ་དང་རང་བཙན་འཐབ་རྩོད་བྱས་བྱས་ང་རང་ཚོའི་སབ་ཇེཀ་འདིའི་ཐོག་ལ་ང་རང་ཚོའི་བསྟན་རྡོར་ལགས་ང་རང་གཉིས་ཀྱིས་གང་ཐུབ་ཐུབ་ཅིག་རྣམ་པ་ཚོ་ལ་ག་ཚོད་རེད། འདིའི་ཐོག་ལ་གསལ་པོ་བཟོ་ཡ་ཞིག་ཐབས་ཤེས་བྱེད་ཀྱི་ཡིན། འདི་གལ་ཆེན་པོ་ཅིག་ཡིན་པ་འདི་ངས་ཞུ་དགོས་ཡ་ཡོད་མ། བསྟན་རྡོར་ལགས་རང་གིས་ཅིག་གསུངས་བཞག་ན་ཡག་པོ་འདུག་ལགས་སོ་ལགས་སོ། ལགས་སོ་ལྗང་ལགས། ངས་འདི་བསམས། ལྗང་ལགས་ད་གིན་གསུངས་སོང་། པོཌ་ཀ་སི་གི་ཆེད་དུ་ང་ཚོ་ཞལ་འདེབས་དེ་འདྲ་གནང་ཐུབ་མཁན་ཡོད་ན་ཡག་པོ་འདུག་ཟེར་ལབ་པ། ཞལ་འདེབས་ང་ཚོ་དེ་USAID་ལ་ཞུས་ན་འགྲིག་མ་རེད་པས། ཡོད་མ་རེད། ད་USAID་སྒོ་རྒྱག་ཚར་རེད། སྒོ་རྒྱག་ཚར་རེད། ད་འདི་བྱས་ཙང་ད་USAID་འདི་སྒོ་རྒྱག་ཚར་དུས་ད་རིང་ང་ཚོ་བརྗོད་གཞི་ལྟེ་བ་འདི་ད་ག་རང་རེད་ཤག་ད་USAID་སྒོ་བརྒྱབ་རེད་བ། ཨ་ནི་ཨ་རི་གི་ད་སྤྱིར་བཏང་ང་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཨ་རི་གཞུང་གིས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་རོགས་དངུལ་ཤུགས་ཆེན་པོ་ཞེ་པོ་སྤྲད་བསྡད་འདུག་བ། ད་ལྟ་བར་དུ། ད་ཁ་སང་སྤྱི་ཟླ་དང་པོ་དང་གཉིས་པ་གི་ནང་ལོགས་ལ་འདི་གའི་ཚང་མ་བསྡུ་གསོག་ཅིག་གློད་བཞག་དུས་ཙམ་པ་ལ། རྒྱལ་ཁབ་མང་པོ་ཅིག་ལ། མི་མང་པོ་ཅིག་ལ་གྱོང་རག་ཡས། འཕྲོད་བསྟེན་དང་སྨན་ཁང་དང་ད་ཅིག་ཡོད་རེད་བ། དེ་འདྲའི་སློབ་སྦྱོང་དང་དེ་འདྲའི་ཐོག་ནས་གྱོང་ཆེན་པོ་རག་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ང་རང་ཚོ་ལ་ཐད་ཀར་འབྲེལ་བ་ཆགས་བསྡད་དེ། ཐ་ན་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཡང་ཅིག་ནས་འདི་ལ་དཔེ་ཁོ་ར་ཞེ་པོ་ཅིག་གི་ཤུགས་ཆེན་པོ་བསྟན་བྱས་བསྡད་དགོས་ཡས་ཀྱི་གནས་སྟངས་ཅིག་སླེབས་བསྡད་འདུག་འཐབ་རྩོད་དེ་ལས། འཐབ་རྩོད་དང་སྤྱི་ཚོགས་གཉིས་ཀ་རེད་བ་ད། རེད། འདི་ཡིན་དུས། འདིའི་སྐོར་ལ་ད་རིང་རོབ་ཅིག་འཇམ་དབྱངས་ལགས་ཀྱིས་འདིའི་སྐོར་གསུང་ཐུབ་ན་ཡག་པོ་འདུག་བསམས། གང་ཡིན་ཟེར་ན། ང་རང་འདུག་ལྟ་བསྡད་དུས་ཙམ་པ་ལ། ཕྱི་རྒྱལ་གྱི་རོགས་དངུལ་ལབ་ཡས་འདི་བསམ་བློ་ཅིག་བཏང་པ་ཡིན་ན། ང་ཚོ་བོད་པའི་གི་གནས་སྟངས་ཀྱི་ཆེད་དུ་ད་ཞེ་པོ་ཛ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཉེ་ཆར་སྒོ་བརྒྱབ་ཡས་ཀྱི་སྒྲིག་འཛུགས་ཚོགས་པ་ཁག་ཁ་ཤས་ཤིག་འདུག་བ། གཅིག་དང་པོ་དེ་USAID་རེད་བ། ད་དེའི་མཇུག་གུ་ལ། སྤྱིར་བཏང་ང་རང་ཚོ་བོད་གཞུང་ལ་ཐད་ཀར་རྒྱ་གར་ནང་ལོགས་ལ་ཡོད་པའི་གི་བོད་པའི་གི་སྤྱི་ཚོགས་གཞིས་ཆགས་སློབ་གྲྭ་སྨན་ཁང་མང་པོ་ཅིག་ལ་ཨ་ནི་དཔལ་འབྱོར་གྱི་ཡོང་སྒོ་ཆེན་པོ་ཅིག་ད་བརླག་འགྲོ་ཡས་ཀྱི་ཉེན་ཁ་སྒང་ལ་སླེབས་ཏེ། དང་པོ་དེ་ལ་མེད་པ་ཆགས། དེ་ནས་ཡང་མུ་མཐུད་ཐུབ་འདུག་ལབ་བྱས། མུ་མཐུད་ཡས་ཀྱི་འབད་བརྩོན་འདྲ་བོ་ཅིག་བྱས། དེ་ནས་ད་ལྟའི་ཆ་ལ་ད་མ་འོངས་པ་ལ་ག་པར་སླེབས་ཀྱི་ཡོད་མེད་ལབ་མ་ཐུབ་ཡས་ཅིག་ཡོད་རེད་བ། དེ་འདྲའི་གི་ད་གནས་སྟངས་ཉེན་ཁ་ཆེན་པོ་ཅིག་སྒང་ལ་སླེབས་བསྡད་ཀྱི་འདུག་བ། ཨ་ནི་འདི་དང་གཅིག་པ། འཐབ་རྩོད། བོད་པའི་འཐབ་རྩོད་ལབ་དུས་ཙམ་པ་ལ་བསམ་བློ་ཅིག་བཏང་པ་ཡིན་ན། ང་རང་ཚོ་མི་མང་དང་། བོད་གཞུང་གི་འགོ་ཁྲིད་བྱས། ཨ་ནི་ཚོགས་པ་སྒྲིག་འཛུགས་ཁག་གི་འགོ་ཁྲིད་བྱས། འཐབ་རྩོད་ང་རང་ཚོ་ལག་པ་ལ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་གི་རྒྱབ་ལོགས་དེ་ལ་དངོས་གནས་དྲང་གནས་ཀྱི་འཐབ་རྩོད་ལ་ད་མེ་བཏང་དགོས་ཀྱི་ཡོད་རེད་བ། དེ། མེ་ལ་བླུག་ཡས་ཀྱི་སྣུམ་ཅིག་དགོས་རེད་བ་ད། དེ། ས་སྣུམ་རེད་བ། དེ་ང་ཚོ་སྦྱིན་བདག་ཁ་ཤས་ཅིག་ནས་རག་ཡོང་ཡས་ཀྱི་གནས་སྟངས་རེད་འདུག་བ། ཡང་ད་འོ་འདི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ད་ལྟ། འཐབ་རྩོད་ནང་ལོགས་དམིགས་བསལ་གྱི་གལ་ཆེན་པོ་དེ་དཔེ་བཞག་ན་ད་ལྟ་ང་ཚོ་རེ་ཌི་ཡོ་ཁག་རེད་བ། རེད། རླུང་འཕྲིན་ཁག་ཁོ་རང་ཚོ་མེད་པ་ཆགས་སོང་བ། Radio Free Asia, Voice of America རེད་བ། ཨ་ནི་དེ་ནས་ང་རང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ་བོད་པའི་འཐབ་རྩོད་ཀྱི་ཆེད་དུ་ཚོགས་པ་སྒྲིག་འཛུགས་གལ་ཆེ་ཤོས་གཅིག་དེ་ཨ་རི་གི་ནང་ལོགས་ལ་ད་ལྟ་ཡོད་པའི་གི་དེ་NED་ལབ་ཚོགས་པ་དེ་རེད་བ། དམངས་གཙོ་གི་ཐེབས་རྩ་ཚོགས་པ། ཁོ་རང་ཚོ་དྲང་པོ་བཤད་པ་ཡིན་ན་ང་རང་ཚོ་ད་ལྟའི་ཆ་ལ། རྒྱལ་སྤྱིའི་གི་འཐབ་རྩོད་ནང་ལ་ལས་ཀ་བྱེད་བསྡད་མཁན་གྱི་འཐབ་རྩོད་པ་དང་། ཚོགས་པ་མང་པོ་ཅིག་གི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཁོ་རང་ཚོ་ཆགས་བསྡད་ཀྱི་འདུག་རེད་བ། རེད། དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་ཤག་ཁོང་ཚོ་ད་ལྟའི་ཆ་ལ་འགྲིག་བསྡད་ཡོད་རེད་དེ། ཡིན་ནའི་མ་འོངས་པ་ལ་ག་པར་འགྲོ་གི་ཡོད་མེད་དེ་ལབ་མ་ཐུབ་ཡས་ཀྱི་གནས་སྟངས་སྒང་ལ་སླེབས་བསྡད་ཀྱི་འདུག་བ། དེ་ནས། འདི་ཆེ་དེ་བཅད་ཀྱི་ཡོད་པ་འདྲ། འདི་ནང་ལས་འགོ་བཙུགས་ཡོད་པ་འདྲ་རེད་བ། ཁོ་རང་ཚོ་ལ་ཁ་སང་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཁོ་རང་ཚོ་ལ་དཀའ་ངལ་འཕྲད་བྱས་དང་པོ་དེ་ལ་ཁོང་ཚོ་བཅད་ཀྱི་ཡིན་ཟེར་ལབ་པ་རེད། གཞུང་གིས་རེད་བ། དེ་ནས་འདིའི་མཇུག་གུ་ལ་NED་གི་གནས་སྟངས་དེ་མ་འདྲ་ཅིག་ག་རེ་འདུག་ཟེར་ན། ཁོང་ཚོ་དང་པོ་ཚོགས་པ་དེ་བཟོ་ཡས་དེ་གྲོས་ཚོགས་ཀྱི་འོག་ལ་བཟོས་ཀྱོག་རེད་འདུག་བ། གྲོས་ཚོགས་ཀྱི་འོག་ལ་བཟོས་ཀྱོག་གི་ཚོགས་པ་དེ་འཛིན་སྐྱོང་གི་ཐད་ཀར་བཅད་ཆོག་གི་མི་འདུག་བ། ཡིན་གཅིག་མིན་གཅིག་གྲོས་ཚོགས་བརྒྱུད་ནས་འགྲོ་དགོས་ཀྱི་འདུག་བ། དེ་འདྲས་བྱས་བྱས་ད་ལྟ་འདུག་སེ་འགག་བསྡད་ཡོད་རེད་ད། ད་ ང་རང་ཚོ་Tibet Fund འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་རེད་བ། Tibet Fund གི་ཐད་ཀར་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་དང་དེ་བ་ལ་ད་བོད་གཞུང་གི་མཉམ་དུ་ལ་སློབ་གྲྭ་སྨན་ཁང་རྒན་གསོ་ཁང་མང་པོ་ཞེ་པོ་ཅིག་འདུག་ཟེར་ནས་རྒྱབ་སྐྱོར་བྱེད་ཐུབ་ཡས་དང་འཛིན་སྐྱོང་སྟངས་འཛིན་བྱེད་ཐུབ་ཡས་ཡོད་རེད་བ། དེ་གས་དེ་ཕྱི་རྒྱལ་གྱི་དམིགས་བསལ་གྱི་ཨ་རི་གི་རྒྱབ་སྐྱོར་གྱི་འོག་ལ་འདུག་སླེབས་བསྡད་དུས་ཙམ་པ་ལ་ང་རང་ཚོ་འདུག་ལྟ་བསྡད་དུས་ང་ཚོའི་གི་འཐབ་རྩོད་དང་ང་ཚོའི་གི་མི་ཆ། ང་རང་ཚོའི་མ་འོངས་པ་གི་མདུན་ལམ་འབྱོར་བ་དེ་འདྲའི་སྤྱི་ཚོགས་ཀྱི་ཐོག་ནས་བསམ་བཏང་ན་ཞེ་པོ་ཅིག་གི་ད་ལྟ་གྱོང་ཆེན་པོ་ཅིག་རག་གི་འདུག་བསམ་པའི་ང་སེམས་འཚབ་ཞེ་པོ་ཅིག་བྱུང་སོང་། དེ་ཚོར་བ་དེ་རེད་བ། འཇམ་དབྱངས་ལགས་ཀྱིས་འདི་ལ་ལྟ་དུས་ཙམ་པ་ལ་ཚོར་བ་འདྲ་བོ་ཅིག་ག་འདྲ་སླེབས་སོང་སྐབས་དེ་དུས། དེ་དུས་ཐོག་ཁྱེད་རང་ཚོ་ནང་བཞིན་ངས་ཞིབ་ཚགས་པོ་དེ་ག་ཞིག་ད་དོ་སྣང་མ་བྱས་རེད་བ། བྱས་ནས་གང་ཅིའི་ཐད་ནས་དེའི་ནང་ནས་ང་རང་ཡང་ད་འདིའི་ཐོག་ལ་ཅིག་ང་ཚོ་དངོས་གནས་གྱོང་རག་སོང་བསམ་ཡ་དེ། ད་Radio Free Asia རེད་པ། རླུང་འཕྲིན། ལགས་རེད་ལགས་རེད། ད་VOAདེ་ཚོའི་ཐོག་དེ་ཚོ་VOAཐོག་ལ་ད་100%མེད་ནས་ད་ག་འདྲ་བྱས་ཡོང་བསམ་ཡ་ཞིག་འདུག་ལགས་རེད། དེ་ཚོ་གནད་འགག་ཆེན་པོ་ཞིག་ངས་ག་རེ་མཐོང་གི་རེད་ཟེར་ན། སྔས་མ་རྒྱ་ནག་ཨོ་ལིམ་པིག་དེ་ཚོའི་སྐབས་ལ་VOAདང་Radio Free Asiaདེའི་ནང་ནས་ཁོང་ཚོས་ཤུགས་བརྒྱབ་བྱས་འཛམ་བུ་གླིང་ནང་ལ་རྒྱ་ནག་ཐོག་ལ་ང་རང་ཚོའི་ཁྱབ་བསྒྲགས་ཁོང་ཚོ་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་དེ་རླུང་འཕྲིན་དེ་ཚོ་བྱས་སོང་། དེ་ནས་བོད་པའི་ཐོག་ལ་ཕྱི་རྒྱལ་ཚགས་པར་མང་པོ་New York Timesདེ་ཚོ་གང་ག་ཁོ་རང་ཚོའི་གསར་འགྱུར་སྟོན་དུས་sourceདེ་ག་དུས་ནས་འགོ་དེ་ཨེ་ནས་ཁོང་ཚོས་དེ་RFAཟེར་རྒྱབ་ཀྱི་འདུག་ཨ། ཐུ་ཐུ་ཐུ། ཙང་ང་རང་ཚོས་བོད་ནས་གནས་ཚུལ་འདུག་སྒྲུག་བྱས་འདུག་ཁྱབ་བསྒྲགས་བྱས་ཡོང་དུས་ནུས་པ་ད་ག་སྟོན་ཐུབ་ཀྱི་རེད། བོད་པས་དེ་དུས་རྒྱ་ནག་ལ་ང་ཚོས་དངོས་གནས་རང་ག་སོ་རེད། དམག་རང་རྒྱབ་ནང་བཞིན་ཤུགས་ཆེ་ཐེབས་ཀྱི་ཡོད་རེད་བ། རེད་ཤག་འདི་ལ་དེང་སང་ང་ཚོ་བོད་པའི་ནང་ཁ་ཤས་ཅིག་ཡང་ག་ཚོད་རེད། RFAལ་འདོད་པ་མ་ཁེངས་འདི་འདྲ་འདི་འདྲ་མང་པོ་ཅིག་འདུག་རེད་བ། ཡང་ཁོང་ཚོ་གྲས་ལྡོག་སྐྱོན་རེད་ཟེར་ཡ་འདི་ད་ལྟས་སོ་སོའི་ནང་ན་ཚ་ལྟས་ཚུད་པིན་པ་རུ་ལ་RFAཁོ་རང་ཚོའི་ནང་ཁུལ་RFAའགོ་ཁྲིད་དེ་ཁོང་ཚོ་པི་ཨེན་མི་གསར་པ་དེ་ཚོས་མང་ཆེ་གི་ད་ག་ཚོད་རེད། བཀའ་ཆོས་རུམ་འདྲ་ད་འདི་འདྲ་མ་གཏོགས་ཆབ་སྲིད་ཐོག་ལ་ཞེ་དྲག་ལས་ཀ་མ་བྱེད་དུས་ང་ཚོའི་ནང་བློ་ཕམ་ལྟས་བྱུང་ཡོད་རེད། སྤྱི་ཚོགས་ནང་རེད་བ། ལའོ། ད་བྱས་ནས་འདི་འདྲའི་བསམ་བཏང་དུས་ཚོགས་པ་ཁོ་ར་གཞི་ཁོ་ར་དངོས་གནས་རྒྱ་མིའི་བཙན་དབང་གཞུང་དེ་ཚོ་ལ་ཁ་གཏད་བཅག་ཡ་ཅིག་ཡིན་ཙང་ག་དུས་ནས་འགྱུར་བ་བཏང་ཡ་ཡོད་རེད་བ། འགོ་ཁྲིད་བརྗེ་པོ་རྒྱག་ཡ་ཡོད་རེད། ལས་ཀ་དེ་ཚོ་ཡར་རྒྱས་བཏང་ཡ་ཡོད་རེད། བྱས་ཙང་འདི་སྒོ་བརྒྱབ་ཡ་གི་གནས་ཚུལ་བཟོ་འདྲ་ཅིག་སླེབས་དུས་ཧུ་ཐུག་ཡ་ཅིག་རེད་བསམ་གི། ད་ཁོང་ཚོ་སྒོ་རྒྱག་ཡ་དེ་དངོས་གནས་དྲང་གནས་ད་རེས་ཞི་ཅིན་ཕིང་ལ་རྔན་པ་ཡག་ཤོས་འདྲ་བོ་ཅིག་ཆགས་སོང་། ཨ་རི་རྒྱ་མིས་རྦད་དེ་ཁོ་རང་ཚོའི་རང་དྲིལ་བསྒྲགས་རྒྱ་ནག་ཚགས་པར་རང་ནང་ཐོན་སོང་། རེད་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 རེད། ཤང་ཀང་གི་ནང་ཐོན་སོང་། རྒྱ་ནག་རང་གིས་ཁྱབ་བསྒྲགས་བྱས་བྱས་རྦད་ཁོང་ཚོ་རྒྱལ་ཁ་ཞེ་པོ་ཅིག་ཐོབ་པའི་ག་ཚོད་རེད། རྦད་རང་ཁོ་རང་ཚོས་ད་འདི་ཐོག་གསལ་བསྒྲགས་བྱས་སོང་། ཊམ་དང་ཨི་ལོན་མཱསྐ་ཁོ་རང་གཉིས་ཀྱི་རེད་བ། རྒྱ་ནག་གི་ཞི་ཅིན་ཕིང་ལ་དངོས་གནས་དྲང་གནས་ཀྱི་ད་ཁ་མཐུན་བྱས་བྱས་རྔན་པ་སྤྲད་རྒྱུ་ནང་བཞིན་ཅིག་ཆགས་རེད་བསམ་གྱི་འདུག་ངའི་བསམ་པར། རེད། རྔན་པ་རང་སྤྲད། ད་འདི་ད་ལྟ་འཇམ་དབྱངས་ལགས་ད་གིན་གསུངས་པ་ནང་བཞིན་རེད་འདུག་ད་ལྟ་དམིགས་བསལ་གྱི་RFAདང་VOAལབ་ཡའི་ཚོགས་པ་འདི་ཚོ་གཉིས་དེ། ཁ་ཤས་ཀྱི་སེམས་ནང་ལ་དེ་འདྲ་བསམ་གྱི་འདུག་བ། ང་རེ་ཌི་ཡོ་གཉིས་འདུག་བ། གཉིས་དགོས་ཡ་ཡོད་མ་རེད་བ། གཅིག་མ་གཏོགས་མེད་ན་འགྲིག་གི་འདུག་བ་ལབ་ཡ་དེ་འདྲ་སྐད་ཆ་དེ་འདྲ་ངས་གོ་མྱོང་རེད་བ། ཡིན་ནའི་འདི་གི་རྒྱབ་ལྗོངས་ལྟ་ག་འགྲོ་དུས་ཙམ་པ་ལ་གཉིས་ཀ་འདྲ་གི་མི་འདུག་བ། དེ་ཚོ་གཉིས་ཀྱི་ལས་ཀ་རྦད་ལོགས་ཀ་རེད་འདུག་བ། གཅིག་གི་ལག་པ་གཡས་པ་གཅིག་གི་ལག་པ་གཡོན་པ་ནང་བཞིན་ཆགས་བསྡད་ཀྱི་འདུག་རེད་བ། VOAགི་ལས་ཀ་འདི་ཨ་རི་གི་དྲིལ་བསྒྲགས་དམངས་གཙོ་འགྲོ་བ་མིའི་ཐོབ་ཐང་དེ་འདྲས་ཀྱི་དྲིལ་བསྒྲགས་ཀྱི་ལྟ་གྲུབ་ཅིག་ཡོད་རེད་བ། འདི་གས་དེ་དམར་ཤོག་རྒྱལ་ཁབ་ནང་ལོགས་ལ་ཕར་བླུག་ཡས། ཨ་ནི་དམངས་གཙོ་མེད་པའི་རྒྱལ་ཁབ་ནང་ལ་ཕར་བཏང་ཡས་དེ་རེད་དོ། འཛམ་བུ་གླིང་ལ། འདི་གང་ལྟར་ང་ཚོ་བོད་ནང་ལོགས་ནས་ཉན་མཁན་ཤུགས་ཆེན་པོ་ཞེ་པོ་ཅིག་གིས་ད་ལྟ་ཨ་རི་གི་རྒྱང་སྲིང་གི་ཀུན་གླེང་ལབ་ཡས་དེ་ཉན་ཡོང་དུས་ཙམ་པ་ལ་ཁོང་ཚོ་ཞེ་པོ་ཅིག་གི་སེམས་ནང་ལ་ཤུགས་རྐྱེན་འདྲ་བོ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད་ད། རེད་བ། ཚུར་ཕྱོགས་དེ་ལ་RFAགི་ལས་ཀ་འདི་གཙོ་བོ་དེ་ག་རེ་འདུག་ཟེར་ན། རྒྱ་ནག་འདྲ་བོ་དང་། བོད་འདྲ་བོ་དང་། རང་དབང་མེད་པའི་གི་རྒྱལ་ཁབ་རིགས་ཅིག་ཡོད་རེད་བ། དབྱིན་ཇི་ནང་ལ་closed societyལབ་ཀྱི་འདུག་བ། དེ་གའི་གྲངས་ཀྱི་ནང་ལོགས་ཀྱི་གནས་ཚུལ་དེ་ཕྱི་ལོགས་ལ་སླེབས་ཀྱི་ཡོད་མ་རེད་བ། རེད། དེ་གི་ནང་ལོགས་ཀྱི་གནས་ཚུལ་སུ་གང་གིས་ལེན་མ་ཐུབ་པའི་གནས་ཚུལ་དེ་སྒྲུག་བྱས་ཕ་ནས་འཁྱེར་ཡོང་བྱས། བོད་ཀྱི་གྲོང་ཁྱེར་དེ་འདྲ་ཅིག་ནང་ལ་དེ་འདྲ་བྱུང་འདུག་བ་ཟེར། རྒྱ་ནག་གི་གྲོང་ཁྱེར་དེ་འདྲ་ཅིག་ནང་ལ་གནས་ཚུལ་དེ་འདྲ་ཅིག་བྱུང་ཤག་ཟེར། གྲོང་གསེབ་དེ་འདྲ་ཅིག་གི་ནང་ལོགས་ལ་ཡང་གནས་ཚུལ་གསར་པ་དེ་འདྲ་ཅིག་ཐོན་འདུག་ཟེར་ཡོད་རེད་བ། ད་ལྟ་2008གི་སྒེར་ལངས་སྐབས་ལ་ཡང་དྲང་པོ་བཤད་པ་ཡིན་ན། བོད་ནང་ལོགས་ལ་ད་ལྷག་པར་དུ་ལྷ་ས་ལ་འདུག་བྱས་ནས་གནས་ཚུལ་བྱུང་བ་དང་དེ་འདྲའི་སྐབས་ལ་དང་ཤོས་རི་པོར་ཊི་བྱེད་མཁན་ཡོད་རེད་བ། དེ་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། འདི་RFAརེད་བ། བྱས་ཙང་ལགས་རེད་ལགས་རེད། ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ང་ཡང་དྲན་གྱི་འདུག་ཁོ་རང་འདི་ལབ་དུས་ཙམ་པ་ལ་RFAའདི་གི་ད་ལྟ་ཉེ་ཆར་ངེད་ཀྱིས་ཡང་མཚམས་མཚམས་རྩོམ་དེ་འདྲ་རྒྱག་གི་ཡོད་རེད་བ། རྩོམ་དེ་འདྲ་རྒྱག་དུས་ཙམ་པ་ལ་ཞིབ་འཇུག་བྱེད་ག་འགྲོ་དུས་གནས་ཚུལ་དེ་འདྲ་ཅིག་སྐོར་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ལབ་ནས་འཚོལ་ག་འགྲོ་ན། གསར་འགྱུར་དོན་འཁྱོལ་གྱི་བེད་ཨར་ཊི་ཀལ་ཧ་ལམ་80%ལྷག་འདྲ་བོ་ཅིག་RFAགི་དོན་འཁྱོལ་ཤ་སྟག་རེད་ཤག་ཨར་ཊི་ཀལ་རེད་བ། ཡང་མེད་ན་ཁོང་ཚོ་གི་རླུང་འཕྲིན་ནང་ལ་བཏང་རྒྱུ་དེ་འདྲ་རེད་ཤག་ཡང་མེད་ན་རྩོམ་རྒྱག་རྒྱུ་འདྲ་བོ་དང་དེ་འདྲ་ལབ་དུས་ཙམ་པ་ལ། བོད་ནང་ལོགས་ཀྱི་གནས་ཚུལ་ཚུར་ལེན་ཡས་ཀྱི་སྒང་ལ་ད་RFA་འདྲ་བོ་ཅིག་སུ་གང་བྱེད་ཐུབ་ཀྱི་ཡོད་མ་རེད་ད་ལྟ། དེ་ཡིན་དུས་ཙམ་པ་ལ་ལག་པ་གཉིས་གཅིག་གིས་ཕར་བཏང་ཡས་གཅིག་གིས་ཚུར་ལེན་ཡས་དེ་འདྲ་བརྩིས་ཡོང་དུས་ཙམ་པ་ལ་འདི་དུས་འདིར་ད་ལྟ་ཡང་འདི་ མེད་ན་མེད་ཐབས་འདྲ་བོ་ཅིག་ཆགས་ཁོ་རང་མཚན་ཞུས་ནས་ང་ཕོད་འཇིགས་མེད་ལགས་ཀྱི་འགོ་ཁྲིད་འོག་ལ་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ཁོ་རང་ཕྱག་ལས་ཞེ་དྲག་ཡག་པོ་གནང་ཡོད་རེད། ལགས་རེད། དེ་ཡིན་དུས་ད་ང་རང་ཚོ་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དཔེ་མ་སྲིད་པའི་གྱོང་ཆེན་པོ་རེད་ཤག་རེད་བ། ཨ་ནི་ངས་གོ་ཡ་ལ་ད་ལྟ་ཕྱི་ཟླ་9་པའི་ནང་ལོགས་ལ་གྲོས་ཚོགས་ལ་ཡང་ད་ལྟ་ཅིག་ག་ཟེར་དགོས་རེད། ལེ་ཇི་སི་ལེ་ཤན་གསར་པ་དེ་འདྲ་ཁྲིམས་གསར་པ་བ་ཇེཊ་གསར་པ་དེ་འདྲ་བཟོ་གི་ཡོད་ས་རེད། འདི་གི་ནང་ལོགས་ལ་ད་ཐག་ཆོད་ཀྱི་རེད་ལབ་ཀྱི་འདུག་བ། མཇུག་མ་ག་འདྲ་ཆགས་ཀྱི་ཡོད་མེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་100%་ཁོ་རང་ཚོ་སྒོ་བརྒྱབ་ཡོད་དང་མེད་དེ་ད་དུང་ཡིན་ན་ཡང་གནོན་ཤུགས་སྤྲད་ན་སྤྲད་ས་ཏིས་ཡོད་པ་འདྲ་བོ་ཅིག་འདུག་རེད་བ། ཨ་རིའི་གཞུང་ལ་འཛིན་སྐྱོང་ལ་ཐད་ཀར་ད་གནོན་ཤུགས་སྤྲད་ཡ་ག་ཚོད་ཡོད་མེད་ཧ་གོ་མ་སོང་། ཡིན་ནའི་གྲོས་ཚོགས་ལ་གནོན་ཤུགས་སྤྲད་པ་ཡིན་ན་སྤྲད་ས་གི་ས་ཆ་ཡོད་པའི་བཟོ་འདྲ་བོ་ཅིག་འདུག་དེ་ཡིན་དུས་འདི་སྒང་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་དོ་སྣང་བྱས་བྱས་ཤུགས་ཏོག་ཙམ་རྒྱབ་མཁན་འདྲ་བོ་དང་དེ་འདྲ་བྱུང་པ་ཡིན་ན་གཅིག་བྱས་ན་ཡང་འགྱུར་བ་འགྲོ་སྲིད་རེད་བ། མ་འོངས་པ་ལ་དེ་འདྲས་ཀྱི་བསམ་བློ་བཏང་ཡ་གཅིག་རེད་ཤག་གང་ལྟར་འདི་རེ་ཌི་ཡོ་འདི་ཚོ་གཉིས་དངོས་གནས་དྲང་གནས་ཀྱི་ང་ཚོ་ལ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། ད་ཡིན་ནའི་ད་ལྟ་ད་རིང་ནང་བཞིན་གྱི་གནས་ཚུལ་དེ་འདྲས་ང་ཚོ་ལ་ད་ལྟ་བར་དུ་བྱུང་མ་མྱོང་བ་རེད་མི་འདུག་བ། རེད་རེད། སྔོན་མ་ལོ་རྒྱུས་ཀྱི་ནང་ལོགས་ལ་1969་ནས་70་དོན་གྲངས་ཀྱི་ནང་ལོགས་དེ་ལ་ཡང་ཨ་རི་གི་གཞུང་CIA་གི་སྐབས་དེ་དུས་ཙམ་པ་ལ་ཡང་ལས་ཀ་བྱེད་སྟངས་དང་དེ་འདྲས་ཀྱི་ཐོག་ནས་ཡང་སྐབས་དེ་དུས་བོད་པའི་གི་རྐང་པའི་འོག་ནས་གདན་འཐེན་ཡས་ཀྱི་དུས་ཚོད་གཞན་པ་ཅིག་སླེབས་འདུག་བ། སྐབས་དེ་དུས་འདིའི་སྐོར་ལ་འཇམ་དབྱངས་ལགས་ཀྱིས་ང་ཚོ་ལོ་རྒྱུས་ལ་མར་ཞིབ་འཇུག་ཅིག་བྱས་པ་ཡིན་ན་སྐབས་དེ་དུས་ག་འདྲས་འདྲ་བོ་ཅིག་བྱུང་ཡོད་རེད། འདི་གི་ལེ་སན་འདྲ་བོ་ཅིག་ཡང་གསུངས་དང་ཡང་། ད་འདིའི་སྐབས་དེ་དུས་ཨ་མི་རི་ཀའི་ང་རང་ཚོའི་ག་ཚོད་རེད། རྒྱབ་སྐྱོར་མ་སང་ཤུགས་ཆེན་པོ་ཞེ་དྲག་འདིའི་ནང་ནས་གལ་ཆེ་ཤོས་ང་རང་ཚོ་དམག་རང་དོན་དག་གློག་དམག་ཁང་རེད། ང་རང་ཚོ་གསང་བའི་ལས་ཀ་འདི་ཚོ་གང་ག་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། འགྲོ་སོང་ཆེན་པོ་ཞེ་དྲག་རེད། མི་ལི་ཡན་མང་པོ་རེད། རེད་བ། དེ་ཚོའི་ཐོག་ལ་འགྲོ་སོང་བཏང་ཡ་དང་དེ་ཚོ་གང་ག་ནིག་སན་ང་ཚོ་ད་མང་ཆེ་བསམ་བློའི་ནང་ནིག་སན་རྒྱ་ནག་ལ་72་ལ་འགྲོ་དུས་རེད་བ། འདི་ངས་ནི་འདི་དུས་ནས་བཞག་པ་རེད་ཟེར་ཅིག་འདི་རང་ད་རེད་མི་འདུག་འདི་ངས་ནི་69་ངས་འདུག་པ་ལ་ཨེ་ནི་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་བོད་པའི་ཡང་ད་ང་རང་ཚོ་འདི་ནང་ནས་གློག་དམག་ཁང་ལྷག་ཡོད་ར། དམག་ཁང་འདིའི་ཐོག་རོགས་རམ་བྱས་ཡ་དེ་ཚོ་ཁོང་ཚོས་དེ་དུས་སྐད་ཆ་བྱུང་ཤག་ལོས། འདི་རྒྱུ་མཚན་དེ་འདི་རེད་ཤག་འདི་རྒྱ་ནག་སྐད་ཆ་རེད་མི་འདུག་ང་རང་ཚོའི་ཡི་གེ་ གློག་དམག་ཁང་ཟེར་དུས་ད་མུས་ཏང་ལ་ཡོད་ཀྱོག་གི་གྷི་རི་ལ་བེ་སི་དེ་རེད་བ། རེད་རེད། ང་ཚོ་འདི་ཆུ་བཞི་སྒང་དྲུག་གི་དམག་ཁང་ཅིག་རེད་བ། ད་ལྟེ་བ་དེ་འདི་དུས་མ་གཏོགས་དམག་ཁང་འདི་མ་གཏོགས་ཡོད་མ་རེད། དེ་ང་རང་ཚོ་ལ་སྐྱོན་ཅིག་ག་རེ་བྱུང་བ་རེད་ཟེར་ན། ཨ་རི་ལ་ཁག་ཡོད་མ་རེད། ང་ཚོ་ལ་ཁག་ཡོད་མ་རེད། རྒྱ་ནག་རིག་གནས་གསར་བརྗེ་གི་འཇུག་གི་འདུག་བ་རེད་བ། རྒྱ་ནག་ལ་བོད་ནང་ལ་མི་འགྲོ་ཡ་ཟེར་ང་འདི་དུས་ད་ཕལ་ཆེར་སེམས་ཐག་བཟོ་ཅིག་རེད། ཁ་ཤས་བཤད་པ་ཡིན་ན། གྲོང་གསེབ་གཅིག་ནས་གྲོང་གསེབ་གཞན་དག་བར་དུ་བྱིའུ་གཅིག་ཕྱིན་པ་ཡིན་ནའི་ལག་འཁྱེར་དགུ་ཡིན་ན་10་ཡིན་ན་དགོས་པ་རེད་ཟེར་ཡ་འདི་བཤད་ཀྱི་ཡོད་རེད། ད་འདི་ཁག་པོ་ཞེ་པོ་ཅིག་ཨིམ་པོ་སི་བལ་རེད། ཅེས་འདིའི་སྔོན་ལ་ང་ཚོའི་སྦུག་ལ་མི་བཏང་། རྒྱ་མིའི་ཊྲག་འདི་ཚོ་གཏོར་ཞེ་པོ་བྱེད་ཀྱི་ཡོད་རེད། ད་འདིའི་སྐབས་དེ་རྒྱུན་འགུལ་སྐྱོད་བཏང་ས་མེད་པ་བཟོས་པ་རེད། རྒྱ་ནག་མི་གང་ག་བོད་རང་ནང་ལས་མི་ལ་རོགས་པ་བྱེད་ཡ་ཕར་བཞག་ང་རང་ཚོ་ལ་མཐུན་ལམ་བྱེད་ཡ་ཕར་བཞག་གང་ག་འགུལ་སྐྱོད་བཏང་ས་མེད་པ་བཟོ་དུས། ཨ་ནི་ང་རང་ཚོ་དམག་ཁང་ཁོ་རང་ནུས་པ་ཆག་པའི་བཟོ་ཆགས་པ་རེད། བྱས་ཙང་ད་ཨ་མི་རི་ཀ་རང་གི་ཟེར་ན་ད་དམག་ཁང་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་བ་རེད། ཁོང་ཚོ་ལ་ཕན་ཞིག་ཐོགས་ཡོད་རེད་པ། བོད་དང་རྒྱ་ནག་རང་ཐོག་གནས་ཚུལ་ཤུགས་ཆེ་ཤོས་ང་ཚོའི་ཐོག་ནས་རག་པ་རེད། ཨ་མི་རི་ཀ་འདིའི་གནས་ཚུལ་ཞུ་མི་དགོས་བྱས་རེད་པ། ལགས་རེད། ད་བྱས་ནས་གལ་ཆེ་ཤོས་ག་རེ་ཟེར་ན་འདི་དུས་ཁོང་ཚོས་བསམ་བློ་བཏང་བ་ཡིན་ན། ད་འདི་དམག་ཁང་རྦད་རང་ལམ་སང་སྡུག་བཙོག་མ་གློད་པ་ཡིན་ནའི་དམག་མི་ང་ཚོ་3000་ཙམ་ཡོད་རེད་པ། དེ་ཚོ་ལ་འགྲོ་སྟངས་བཟོ་དགོས་རེད། ཨ་མི་རི་ཀའི་རང་གིས་བྱས་ཙང་འདིའི་ཐོག་ལ་ད་བཟོ་གྲྭ་བཙུགས་ཡ་ཡིན་ནའི་དེ་ཚོ་གཞིས་ཆགས་བཙུགས་ཡ་ད་དེ་ཚོ་ཐོག་ལ་ལོ་གསུམ་གྱི་འགྲོ་སོང་ཨ་མི་རི་ཀ་ཤུགས་ཆེན་པོ་རེ་བྱེད་རང་བ་ཇེཊ་བཞག་བྱས། ད་ང་ཚོ་དམག་ཁང་ཡིན་ནའི་ཆ་ཚང་ཟིན་མ་ཐུབ་ནའི་ཟུར་གཅིག་ཟིན་ཐུབ་རེད་པ། མི་500་ཙམ་ཅིག་དངོས་གནས་ཅིག་ལས་ཀ་བྱེད་དགོས་ཡོད་ན་གསང་བའི་ལས་ཀ་ག་རེ་བྱེད་དགོས་ཡོད་ན་འདི་ག་བྱེད། མང་གཞན་དག་དེ་ཚོ་གང་ག་ད་ཡང་རྒན་གསོ་དང་འདྲ་མི་འདྲ་མང་པོ་ཅིག་བཙུགས་ཡ་ལ་འགྲོ་སོང་ཆེན་པོ་ཞིག་བཏང་བ་རེད། དེ་69་ལ་ཁོང་ཚོས་ཐག་བཅད་རྗེས་གསང་བ་ཆེན་མོ་རྒྱལ་ཐུང་ལགས་རྩ་ལ་ཁོང་ཚོས་འདི་ཞུས་ཤག་འདི་ཁོ་རང་ཚོ་རང་གི་འདི་རི་པོར་ཊི་ནང་འདུག་ག་གསང་བ་ཆེན་མོ་གིས་དེ་དུས་ད་འདི་ད་ཁོ་རང་གི་ཕྱག་ལས་ཚར་བའི་བཟོ་ཞིག་དགོངས་འདི་དགོས་པ་འདུག་ག་བྱས་ཙང་དྲུང་ཡིག་ལྷ་མོ་ཚེ་རིང་ལགས་སྐད་བཏང་ན། རྒྱ་ཐོ་དབང་འདུས་སྐད་བཏང་ན། འདི་ལྷ་མོ་ཚེ་རིང་ལགས་ང་ལ་ཨིན་ཊར་བིའུ་ནང་གསུངས་བྱུང་། ཁོ་རང་ཕྱག་དེབ་ནང་ལ་འདུག་རྒྱ་ལོ་ཐུང་ལགས་ད་འདི་འདྲ་ཅིག་རེད། ད་འདི་ཁྱེད་རང་གཉིས་ཀྱིས་འགན་འཁྱེར་དགོས་ད། འདི་ད་དམག་ཁང་འདི་ཚོ་སྡུག་སོ་གློད་ཡ་ད་ག་རེ་བྱེད་དགོས་ཡོད་ནའི་འདི་ཚོ་གང་ག་ཁྱེད་རང་ཚོའི་འགན་རེད། ང་འདི་ད་སོ་སོ་སྒེར་གྱི་ཐོག་ནས་ད་ང་ཚོང་རྒྱབ་ག་འགྲོ་གི་ཡིན་ཟེར་ནས་ཧོང་ཀོང་ཐེབས་པ་རེད། དེ་དུས་གསང་བ་ཆེན་མོ་69་ལ་ཕར་ཧོང་ཀོང་ཐེབས་པ་ད། བྱས་ཙང་རྒྱ་ཐོ་དབང་འདུས་ཁོ་གཉིས་གཉིས་ད་མགོ་རེ་བཙུགས་བྱས། དམག་ཁང་རང་དོན་དག་ལ་ཁོ་རང་ཚོས་འཆར་གཞི་རུ་བཏིང་། དང་པོ་དེ་ཁོ་རང་ཚོས་ད་ང་རང་ཚོ་ཡི་གེ་འདི་སྤོག་ར་ལ་གཞིས་ཆགས་བཙུགས་ཡ་ད་མང་པོ་ཅིག་གློ་དམག་ཁང་གཞིས་ཆགས་བཙུགས་ཡ་ད་འདི་འགོ་བཙུགས་པ་རེད། རྒན་གསོ་ཁང་བཙུགས་པ་རེད། ཟ་ཁང་ཧོ་ཊེལ་ཆེན་པོ་ཅིག་ཨ་ན་པུར་ན་ཟེར་མཁན་སྤོག་ར་ལ་བཙུགས་པ་རེད། རྡོ་རྗེ་གླིང་ལ་ཟ་ཁང་ཧི་མ་ལ་ཡན་ལག་ཇུ་རི་ཟེར་མཁན་ཅིག་འདི་བཙུགས་པ་རེད། ཨ་ནི་འདི་ད་ཨ་ནི་ཀཏ་མན་ཌུ་ཞིག་ལྟ་ལ་ཨ་ནི་ག་སོ་རེད། ཊེག་སི་སར་ཝིས་དེ་འདྲ་བཙུགས། ཊྲག་སར་ཝིས་དེ་འདྲ་བཙུགས། ཟ་ཁང་སིམ་ཚོང་སྒོར་མང་པོ་ཞིག་བསྐྱོན་པ་རེད། འདི་ན་ནི་གནད་འགག་ཆེ་ཅིག་གདན་ཚོང་། གློ་རང་གི་ཨ་ད་གདན་འཐག་བཟོ་གྲྭ་ཞིག་བཙུགས་གནང་བ་རེད། ལགས། གདན་འཐག་བཟོ་གྲྭ་དེ་ཀཏ་མན་ཌུ་རང་ལ་བཙུགས་གནང་བ་རེད། དེ་ལ་བཙུགས་གནང་བ་རེད། ག་རེ་ཟ། སྤོག་ར་རང་ལ་བཙུགས། གདན་དེ་བདམས་ཡས་ཅིག་ཡོད་རེད་བ། དེ་བོད་པ་ཚོ་ལ་སྔོན་ནས་ལོ་རྒྱུས་ཀྱི་ནང་ལོགས་ལ་གདན་བཟོ་ཡས་ཀྱི་ཉམས་མྱོང་འདྲ་བོ་ད་ཅིག་མ་འདྲ་ཅིག་སྔོན་མ་ནས་ཡོད་རེད་བས། ཡང་ན་བལ་ཡུལ་ལ་བཙན་བྱོལ་ལ་སླེབས་ཚར་ནས་ཐོབ་རྒྱག་རྐུབ་རྒྱག་ལ་གདན་དེ་དབྱིངས་ཞུགས་བྱས་སྦྱང་རྒྱུ་རེད་བས། ག་འདྲ་རེད་བས་ཁོ་ཅིག་འོ་དེ་ད་གནའ་སྔ་མོ་ནས་ང་ཚོ་བོད་ནང་ལ་ད་གྲོང་གསེབ་འཐག་ཡ་དེ་ད་བོད་གནའ་སྔ་མོ་ནས་གྲོང་གསེབ་སྒང་ག་ལ་རེད་བ། རྦད་ཤུགས་ཆེ་དབུས་གཙང་ཁམས་ལ་འཐག་གི་ཡོད་རེད་བ། བྱས་ནས་དེ་དབུས་གཙང་ཐོན་གྱི་ཡོད་ན་མེད་ན་རེད། བོད་ནང་དེ་བལ་ཡུལ་ལ་གློ་དམག་ཁང་གདན་བཟོ་གྲྭ་མ་བཙུགས་གོང་ནས་ཇྭ་ལ་ཁེལ་ཟེར་མཁན་དེ་བཟོ་གྲྭ་དེ་བོད་གཞུང་དང་ཨ་ནི་སུད་སི་རོགས་ཚོགས་མཉམ་དུ་ཐོག་ནས་དེ་གདན་དང་པོ་ལགས་རེད། བཟོ་གྲྭ་དང་པོ་བཙུགས་གནང་བ་བལ་ཡུལ། བྱས་ནས་གདན་འཐག་སྐོར་བཀའ་མོལ་ཞུས་ན་འདི་སྔོན་ནས་ཡིན་གཅིག་མིན་གཅིག་འདི་ཞུས་ན་ཡག་པོ་མེད་འགྲོ་བསམ་གི། གདན་འཐག་བཟོ་གྲྭ་དང་པོ་བཙུགས་གནང་ཡ་འབྱོར་བ། ལགས། ང་ཚོའི་བཙན་བྱོལ་ནང་59རེད། ད་སྐུ་མདུན་ཚུར་ཕེབས་ཚར་དེ་རྗེས་ད་ག་རྡོ་རྗེ་གླིང་རང་ལ་དེ་གསང་བ་ཆེན་མོ་རྒྱ་ལོ་དོན་གྲུབ་ལགས་རང་གི་ལྕམ་བདེ་སྐྱིད་སྒྲོལ་དཀར། ཁོ་རང་དེ་རྒྱ་མི་རེད་པ། བྱས་ནས་ཁོ་རང་གི་བོད་པའི་མཚན་ཅིག་ཡོད། ཁོ་རང་གི་ཁུར་བཞེས་བྱས་འདི་ཚོགས་པ་ཞིག་བཙུགས་གནང་བ་རེད། Tibetan Refugee Self Help Center ཟེར་ཅིག་བོད་པ་ཚོ་ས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 ོའི་ཕན་ཐོགས་དོན་དག་དཀའ་ལས་རྒྱབ་དགོས་ཡོད་པ་དེ་ཁོ་རང་རང་སེམས་ཤུགས་བྱས་ཏེ་བཙུགས་གནང་བྱས། དེའི་ནང་ལ་ད་མི་ངའི་པཱ་ལགས་གཅིག་ཡོད་རེད། བྱས་ནས་འདི་ལས་གནད་འགག་ཆེ་སུ་ཡོད་རེད་ཟེར་ན་བསྟན་འཛིན་ཤར་པ། འདི་རྡོ་རྗེ་གླིང་གི་ཡེ་ཤུ་གི་བླ་མ་ཆེ་ཤོས་བི་ཤོབ་འདི་ཡོད་རེད། ཨེ་ནི་རྡོ་རྗེ་གླིང་གི་དམག་ཁང་ཆེ་ཤོས་ཅིག་ཡོད་རེད། འདིའི་དམག་དཔོན་དེ་ཚོ་བྱས། མི་གནད་འགག་ཆེན་པོ་འདི་འདྲ་མང་པོ་ཅིག་དེའི་ནང་ལ་ཨེ་ནི་ལིང་ཏན་ལགས་ཟེར་མཁན་དེ་ཁོང་ཚོའི་བུ་མོ་དེ་ཚོ་མི་ཚང་ཆེན་པོ་རེད། རྡོ་རྗེ་གླིང་། བྱས་ཙང་ཁོ་རང་རྡོ་རྗེ་གླིང་རང་གི་མི་ཚང་ཆེ་དེ་ཚོ་མང་པོ་ཅིག་བསྡུ་རུབ་གནང་བྱས་ཨེ་ནི་དེ་བཟོ་གྲྭ་ཅིག་ད་དེ་གཞུག་གུ་དེ་མ་འདས་ཡོད་ད་གནས་བསྡད་ཡོད་རེད། འདི་བཙུགས་གནང་བྱས། ད་དེ་ཁོ་རང་གི་དགོངས་པ་དེ་བོད་པ་རང་གི་དཀའ་ལས་བརྒྱབ་བྱས་སོ་སོ་སོའི་དངུལ་བཟོ་དགོས་འདུག་བྱས་ཙང་གསང་བ་ཆེན་མོ་རྒྱ་ལོ་དོན་གྲུབ་ལགས་དང་པོ་འདི་འདྲའི་བཙུགས་གནང་དུས་ཁོ་རང་ཚོགས་འདུ་དང་པོ་དེ་ཕེབས་འདུག་ཨ། ཁོ་ཚོའི་ཀ་མི་ཊི་ཚོགས་དུས་ད་འདི་ད་ཆོག་ཡོང་གི་རེད་པས། ཁྱེད་རང་ཚོ་དངུལ་གཞན་དག་ནས་ཕྱི་ལོགས་ནས་ཐབས་ཤེས་བྱེད་དགོས་རེད། ངས་ད་སི་ཨའི་ཨེ་ཚོ་ནས་ལེན་པ་ནང་བཞིན་ཞིག་ཁྱེད་རང་ཚོ་བྱེད་དགོས་རེད་མདོག་མདོག་རེད་གསུངས་པ་འདྲ། བྱས་ན་ཁོ་ཚོ་མང་ཆེ་གི་ད་ཁ་སོ་ང་རང་ཚོ་ནང་ཁུལ་ཐོག་ནས་དཀའ་ལས་བརྒྱབ་བྱས་དངུལ་ཞིག་བཟོ་དགོས་རེད། ལགས་སོ། འདི་མ་རྩ་རེད་པ། འདི་སྒྲུང་འདི་གནད་འགག་ཞེ་པོ་རེད་འདུག་ཅང་ལ་གང་ཡིན་ཟེར་ན། འདི་ནང་ལོགས་ནས་འདི་མཐོང་ཡོང་གི་འདུག་བ། དཔལ་འབྱོར་ལབ་ཡས་འདི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ནས་ག་ཚོད་ཅིག་བཟོ་ཐུབ་ཀྱི་རེད་པས། ཕྱི་ལོགས་ནས་ག་ཚོད་ཅིག་བསྡུ་ཐུབ་ཀྱི་རེད་པས་ཟེར་ཡས་ཡོད་རེད་བ། འདི་བསམ་བློ་བཏང་ཡོང་དུས་ཙམ་པ་ལ་ང་རང་ཚོ་ད་ལྟ་ཉེ་བའི་ཆར་ལ་ལོ་10་20་ཅིག་གི་རིང་ག་ལ། ཕྱི་ལོགས་ནས་དཔལ་འབྱོར་བསྡུ་རུབ་དང་དེ་འདྲས་ཀྱི་ཐོག་ནས་གང་ལ་གང་འཚམ་གྱི་ཚགས་ཚུད་པོ་ཤུགས་ཆེན་པོ་ལེན་ཐུབ་ཡོད་རེད་བ། འདི་ཡས་ཁོ་ཡང་བྱས་རྗེས་ཅིག་ཆགས་བསྡད་ཀྱི་འདུག་བ། བསམ་བློ་ཅིག་བཏང་ན། ཡང་ཚུར་ཕྱོགས་ནས་བསམ་བློ་བཏང་དུས་ཙམ་པ་ལ། ད་ལྟ་དབྱིན་ཇིའི་གི་ཚིག་དེ་ཌི་པེན་ཌེན་སི་ལབ་ཡས་དེ་བེད་སྤྱོད་བཏང་གི་འདུག་བ། ད་རེད་བ། ཡིན་ནའི་ང་ཚོ་བོད་པ་ལབ་ཡས་དེ་ཌི་པེན་ཌེན་སི་ལ་མཁས་པ་གཅིག་པོ་ཅིག་རེད་མི་འདུག་བ། རེ་ཟི་ལི་ཡེན་སི་ལབ་ཡས་དངོས་གནས་དྲང་གནས་མཁས་པ་རེད་འདུག་བ། ཁོ་ར་བལ་ཡུལ་ལ་གདན་གྱི་བཟོ་གྲྭ་བཙུགས་སྟངས་དེ་གས་དང་། རྒྱ་གར་ལ་ཁོ་གཅིག་འདྲའི་ཟ་ཁང་དང་བཟོ་གྲྭ་དང་མཐུན་རྐྱེན་གྱི་རིགས་གསར་པ་དེ་འདྲ་བཙུགས་སྟངས་དང་དེ་ཚོ་ལ་ལྟ་བ་ཡིན་ན་རེད་བ། བོད་པའི་མི་དེ་གི་རེ་ཟི་ལི་ཡེན་སི་ལབ་ཡས་དེ་ད་ཧང་སང་ཡས་ཀྱི་ཤུགས་ཆེན་པོ་ཅིག་ཡོད་པ་གསལ་པོ་རེད་འདུག་བ་དེ། རེད། བྱས་ཙང་རྡོ་རྗེ་གླིང་དེ་གནད་འགག་ཞེ་པོ་ཅིག་བྱུང་བ་རེད། དེ་འདི་པར་ཡང་ཡོད་རེད་བ། ཡབ་གཞིས་ཁོ་ཚོ་ལྷ་ལྕམ་ཤོག་གིས་བཙུགས་གནང་བ་རང་རེད། ཨ་འདི་གནས་ཀྱི་ཡོད་རེད། བྱས་འདི་དུས་སྤྱང་པོ་ག་རེ་བྱུང་ཟེར་ན་རྡོ་རྗེ་གླིང་ལ་ཊུ་རི་སི་ཊི་སེན་ཊར་རེད་བ། བྱས་ཙང་འདི་འགྲིམ་ས་ཡོད་རེད། ཁོང་ཚོ་འདི་གཅིག་པོ་མ་རེད་ད། ཨ་འདི་ག་སོ་གདན་གཅིག་པོ་མ་རེད་ད། ལྐོག་གི་ག་འདི་བོད་པའི་ཧང་གོ་ད་ཅིག་ཊུ་རི་སི་ཊི་ལ་དགོས་ཡ་ཚར་ཚོར་འདི་ཡོད་རེད་བ། འདི་ཚོ་གང་ལྕགས་ཀྱི་ལས་ཀ་དང་ཟངས་ཀྱི་ལས་ཀ་འདི་ཚོ་གང་ག་ཕི་ནས་གནང་གི་ཡོད་རེད། ཞེ་པོ་ཅིག་བྲིན་པོ་བྱུང་བ་རེད། བྱས་ཙང་སག་སེ་སི་ཕུལ་བྱུང་ཙང་ད་བོད་པའི་ནང་ལ་བཟོ་གྲྭ་འདི་འདྲ་བཙུགས་ཡ་དེ་རྡ་རམ་ས་ལ་ལ་ང་རང་ཚོ་མཉམ་ལས་བཟོ་གྲྭ་ཡག་པོ་ཅིག་བཙུགས་གནང་ཡོད་རེད། དེ་ཨེ་ནི་ཌལ་ཧོ་སི་ལ་བཙུགས་པ་རེད། ག་ལེ་ག་ལེ་ཁྱབ་ཆེན་པོ་ཕྱིན། ཨེ་ནི་བལ་ཡུལ་ནང་ལ་ད་ག་སོ་རེད། ཁྱབ་ཆེར་ཆེར་ཕྱིན་པ་གང་ཟེར་ན་བལ་ཡུལ་ནས་ཁ་ཐུག་ཕྱི་རྒྱལ་ལ་ག་སོ་རེད་ཨེགས་པོར་ཊི་བྱེད་ཡག་གི་ལམ་ཁ་ཅིག་རག་གི་ཡོད་རེད། རྒྱ་གར་ལ་ཡོད་མ་རེད་དེ་དུས། དེ་ཙང་ཕྱི་རྒྱལ་ལ་རྒྱ་གར་དང་བལ་ཡུལ་གྱི་དཔལ་འབྱོར་གྱི་སྒྲོམ་གཞི་ དཔལ་འབྱོར་གྱི་སྒྲོམ་གཞི་ལོགས་ཀ་རེད། བལ་ཡུལ་དེ་ཀེ་པི་ཊ་ལིསི་ཆགས་ཡོད་རེད། དེ་དུས་རྒྱ་གར་དེ་སྤྱི་ཚོགས་རིང་ལུགས་ལམ་ཁ་དེ་ཡིན་ཙང་ཡང་རྒྱ་གར་གཞུང་བརྒྱུད་ནས་ཕྱི་རྒྱལ་བཏང་དགོས་པ། ཙེ་བལ་ཡུལ་ནས་ཁ་ཐུག་བཏང་ཡ་དེ་ཡོད་དུས་བལ་ཡུལ་གྱི་བཟོ་གྲྭ་དེ་ཚོ་སྒང་ག་ལམ་སང་འཇར་མ་ནི་འདི་ནང་ནས་འཇར་མ་ནི་ཡོ་རོབ་ཤུགས་ཆེ་ཤོས་རེད། ཨ་མི་རི་ཀ་དུ་བ་ཞེ་པོ་ཅིག་བཏང་བ་རེད། འདི་བཏང་དུས་སག་སེ་སི་ཕུལ་བྱུང་ཙང་བཟོ་གྲྭ་མང་མང་མང་བཏང་། བལ་ཡུལ་ལ་ད་ཕལ་ཆེར་མི་མང་རང་ལ་ལས་ཀ་སྤྲོད་མཁན་ཤུགས་ཆེ་ཤོས་ཁོ་རང་ཚོས་ད་གྲོང་གསེབ་དུ་བ་ཞིང་ལས་དེ་བྱེད་ཡ་ཡོད་ན་མ་ཤེས། ཤུགས་ཆེ་ཤོས་གྲོང་ཁྱེར་ནང་ལ་བོད་པའི་བཟོ་གྲྭ་ནང་ལས་ཀ་བྱེད་ཡོད་རེད། བལ་པོ་རང་མི། ད་བོད་པ་ཐང་ངེ་ད་ཡོད་དེ་ཡོད་རེད་བ། ཨེ་ནི་དངུལ་དེ་ཞེ་པོ་ཅིག་བབས་པ་རེད། བལ་ཡུལ་གཞུང་བར་དུ་གཅིག་ལ་དེ་ཁོ་རང་ཚོ་ཕོ་རེན་ཨེགས་ཆེན་ཇི་ཕྱི་རྒྱལ་དངུལ་95%དེ་བསྡད་ནས་ཡོང་གི་ཡོད་ཟེར་གྱི་ཡོད་རེད། དེ་བལ་པོ་རང་རེད། ད་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་སྟབས་འདི་བོད་པའི་གདན་ཚོང་དེ་དེང་སང་དེ་ཉུང་བོད་པ་མང་པོ་ཅིག་གིས་ཐོན་པ་རེད་བལ་ཡུལ་ནས། དེ་ནས་དེང་སང་ཡིན་ནའི་གདན་ཚོང་དེ་ཤུགས་ཆེ་ཤོས་ཅིག་བལ་པོ་མི་མང་རང་ལ་ལྟོ་གོས་འཚོལ་ཡ་ལམ་ཁ་དེ་བོད་པའི་གདན་ནས་རེད། གདན་ཚོང་གང་ག་བོད་པའི་རེད་ད། བོད་པའི་གྲོང་གསེབ་ཁོ་རང་ཚོ་བལ་པོའི་མིག་ཐག་པ་ཡིན་ནའི་རེད་བ། རེད། བལ་ཡུལ་རང་གི་རེད་མོ་ཞིག་ད་ག་གེ་ཡོད་མ་རེད་ད། རེད། འདི་བོད་པ་རང་གི་དེ་རེད། ཅོ་འདི་དཔེ་མ་སྲིད་བོད་པས་བལ་ཡུལ་ཕར་དངོས་གནས་བཀའ་དྲིན་གསབ་པའི་བཟོ་ཅིག་རེད་བ། དེ་ཡང་བྱས་རྗེས་ཆེན་པོ་རེད་བ། བྱས་རྗེས་དཔེ་མ་སྲིད་ཆེན་པོ་རེད། ལས་ཀ་ཆུང་ཆུང་མ་རེད་བ། རྒྱལ་ཁབ་ཅིག་གི་ཕྱི་ལོགས་དངུལ་95%དེ་བོད་པས་བཟོ་དགོས་པར་བཟོས་དུས་ད་འདི་ཚོ་ལས་སླ་པོ་ཅིག་ག་ཚོད་རེད། ངོས་འཛིན་ཞུ་ཡ་ཁག་པོ་རེད་བ། རེད། འདི་ཅང་ལ་ངའི་མིག་གིས་མཐོང་མྱོང་འདི། ང་ཕ་ཡུལ་ལ་སྤུན་ཀྱག་དང་དེ་འདྲ་མང་པོ་ཡོད་རེད་བ། དེ་དུས་ཆུང་ཆུང་སྒང་ནས་ཕ་ཡུལ་ལ་གུང་སེང་དེ་འདྲ་འགྲོ་གི་ཡོད་རེད་ད། དེ་དུས་ཙམ་པ་ལ་མཐོང་གི་འདུག་བ། ཕ་ཡུལ་ལ་བོད་པའི་གི་སྟངས་འཛིན་གྱི་འོག་ལ་གདན་གྱི་བཟོ་གྲྭ་དེ་འདྲ་བོད་པའི་གི་བདག་པོ་བརྒྱབ་པའི་གདན་བཟོ་གྲྭ་དེ་ཚོ་རེ་རེ་གི་ནང་ལོགས་ལ་ནེ་པ་ལི་ཡོད་རེད་བ། ལས་ཀ་བྱེད་མཁན་50 100་རེད་བ། རེད། དེ་འདྲས་མང་ཐག་ཆོད་བྱས། ཨ་ནི་སྤུ་གུ་ཡང་བྱས་ནས་ཁྲིད་ནས་ཉར་བཞག་ཡ་ཡོད་རེད་བ། ཁྲིད་དུས་བ་ལ། དེ་ལ་དུས་ཙམ་པ་ལ་ཁོ་ཚོ་དཔེ་བལ་པོ་སྐྱོ་བོ་མང་པོ་ཅིག་ལ་ལས་ཀ་སྤྲད་ཀྱི་ཡོད་པ་བྱས། ཨ་ནི་བོད་པ་སྦྱིན་བདག་ཁ་ཤས་ཀྱིས་ལས་ཀ་སྤྲད་ས་གི་བལ་པོ་དེ་ཚོ་གི་སྤུ་གུ་ཡོད་རེད་བ། དེ་གས་དེ་སློབ་གྲྭ་ལ་བཏང་ཡས་ཀྱི་ཕིས་དེ་ཁོ་ཚོས་སྤྲད་ཀྱི་འདུག་བ། བཟོ་གྲྭ་གི་རེད་བ། དེ་འདྲས་བྱས་བྱས་རོགས་རམ་བྱེད་ཡས་དང་དེ་འདྲའི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་བོད་པའི་གི་ཕ་ཡུལ་གྱི་སྤྱི་ཚོགས་དང་ཕ་ཡུལ་གྱི་དཔལ་འབྱོར་ལ་ཧང་སང་ཡས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་ས་རེད། བྱས་ཙང་འདི་བར་དུ་དེ་ང་རང་ཚོ་འདི་ཚོ་ཐད་ཀྱི་སྒེར་དང་མང་པོ་ཅིག་གི་ཐོག་ནས་རེད་བ། གཞུང་དང་འདི་ཡོད་དུས་གཞུང་རང་གི་ཐོག་ནས་ཞུས་ན་ག་འདྲ་འདུག་རེད་བ། ལགས་རེད་ལགས་རེད། འདི་བོད་གཞུང་རང་གི་ད་ཨ་མི་རི་ཀ་དངུལ་ཆད་བྱེད་དུས་སྐུ་མདུན་གྱི་འདི་74ལ་ཨེ་ནི་སྐུ་མདུན་ལ་ཕྱག་དངུལ་ཨ་མི་རི་ཀ་ཕུལ་གྱི་ཡོད་རེད། ཕལ་ཆེར་སི་ཊེཊ་ཌི་པཱར་ཊི་མེན་ཊི་ནས་རེད། ད་འདི་ཁོ་ཡིན་པ་ཀེ་ནེཐ་ཁ་ནའུ་སི་ཁོས་དེབ་ནང་ལ་བྲིས་ཤག Orphans of the Cold War། ད་འདི་74ལ་བཅད་པ་རེད། 69ལ་ང་རང་ཚོས་དྲག་པོའི་ཐོག་བཅད། 74ལ་སྐུ་མདུན་འདི་བཅད་ཡ་བྱེད་དུས་འདི་ཕལ་ཆེར་འདི་སྔོན་ལ་ཨ་རི་གཞུང་གཞན་དག་ཨེཌ་མི་ནི་སི་ཊ੍ރེ་ཤན་འདི་ཚོ་མང་ཆེ་འདི་འདི་ཐོག་ག་གེ་ཇུས་གཏོགས་བྱེད་ཀྱི་མེད་པ་རེད། དེ་དུས་ཡང་ད་ཁོ་ང་ཚོ་འདི་བ་ཨ་མི་རི་ཀའི་ཕྱི་སྲིད་ག་ས་ཁོ་ ཀི་སིན་ཇར་མ་རེད་བ། ཀི་སིན་ཇར་རེད། ཀི་སིན་ཇར་གྱིས་ཤུགས་བརྒྱབ་ནས་བཅད་པ་རེད་ཟེར་ངས་ཞུ་བ། ད་བྱས་ནས་ག་འདྲ་ཡིན་ནའི་མེད་ནའི་སྐུ་མདུན་དང་འདི་ཚོ་ཐོག་འདི་ཕྱག་དངུལ་འདི་བྱས་དུས་ང་ཚོ་རྡ་རམ་ས་ལར་ཏོག་ཙམ་དངངས་སྐྲག་སྐྱེས་པ་དང་དངུལ་འདིའི་ནང་ནས་དངུལ་དཀོན་པོ་རེད་དེ་དུས་རེད་བ། ལའོ། ང་རང་ཚོ་རང་གཞུང་གི་འགྲོ་སོང་བཏང་གཞུང་གི་ཕྱག་དངུལ་ཡོད་པ་དེ་སྐུ་མདུན་གྱི་ད་དེང་སང་རྩིས་བྱས་ཌོ་ལར་མི་ལི་ཡོན་65ཅིག་གསེར་གྱི་ཐོག་ནས་དེ་དངུལ་ཐོག་ནས་ཡོད་པ་དེ་མང་པོ་ཅིག་ད་བོང་གུ་ཐོན་པ་རེད་བ། ལའོ། བྱས་ཙང་འདི་འདྲའི་ཡོད་དུས་དཀའ་ལས་ཁག་གང་ད་ཨ་རིའི་དངུལ་ཆད་དུས་སྐུ་མདུན་ད་འདི་ཚོ་ཐོག་ནས་སྐུ་ངལ་ཆེན་པོ་ཡོད་དུས་ད་ག་རེ་བྱེད་པར་ཐབས་ཤེས་རུ་ཅིག་མང་པོ་ཅིག་དགོངས་པ་བཞེས་བྱས་ད་ཨུ་རུ་སུ་ལ་ང་ཚོ་རོགས་རམ་སློང་ག་ཕྱིན་པ་རེད། གསང་བའི་ཐོག་ནས་རེད་བ། ལའོ། ཕར་ཚུར་ང་ཚོས་ཨུ་རུ་སུ་ལ་གནས་ཚུལ་སྤྲད་ཡ་དང་འདི་ཚོ་ཐོག་རེད་བ། སྐབས་དེ་དུས་ཨུ་རུ་སུ་འགོ་ཁྲིད་དེ་སུ་རེད་པས། བྷྲེ་ཇི་ནེབ་རེད་བ། བྷྲེ་ཇི་ནེབ། ད་དེ་རྒྱ་ནག་མཉམ་པོ་འཁྲུག་ཚར་ཡོད་རེད། ཤུགས་ཆེན་པོ་འཁྲུག་ཡོད་རེད། ད་ང་ཚོས་རེ་བ་འདི་བརྒྱབ་པ་རེད། མ་བྱུང་བ་རེད། ཡང་ང་སྐད་བཏང་ན་བྱས་ཧྥ་རན་སི་ལ་བཏང་ན་ཧྥ་རན་སི་གཞུང་གིས་རོགས་རམ་དེ་སྤྲད་ཡ་བྱས། ཨ་ནི་ང་ཚོས་བོད་པའི་གསང་བའི་གནས་ཚུལ་དེ་ཚོ་གང་ག་ཁོང་ཚོར་སྤྲད་ཡ་བྱས། ང་ཚོས་གནས་ཚུལ་ཞེ་དྲག་བསགས་ཀྱི་ཡོད་རེད། ས་མཚམས་དང་ག་ས་ནས་ཁོང་ཚོར་སྤྲད་ཡ་བྱས། ང་ཧྥ་རན་སི་ལ་ལོ་གཅིག་དང་ཕྱེད་ཀ་བསྡད་གསང་བའི་ལས་ཀ་བྱས། འདིའི་དངུལ་དེ་ད་ལོ་གཉིས་ཙམ་ཅིག་མ་གཏོགས་ཞེ་དྲག་བྱུང་ཡོད་མ་རེད། ཨ་ལས་ཧྥ་རན་སི་ནས་གཅིག་རག་ཡ་རག་རེད་བ། རག་རག་རག། ཨ་ལས་དེ་ལ་དུས། བྱས་ཙང་ད་འདི་དོན་དག་འདི་འདི་རེད། ང་ཚོས་གནས་ཚུལ་ཕར་སྤྲད། གསང་བའི་གནས་ཚུལ་ཁོ་ཚོས་དངུལ་སྤྲད། ད་བྱས་ནས་འདི་ང་ཚོའི་ཐོག་ནས་ཏོག་ཙམ་མ་བྱུང་བ་བྱས་མཐའ་མ་དེ་འདི་ཆད་པ་རེད། འདིའི་སྐབས་དེ་བོད་པའི་ད་ང་ཚོ་བཀའ་བློན་གཅིག་ ད་འདི་བརྒྱ་ཆ་100་ངས་ཞུ་ཐུབ་ཡ་མེད་ཟེར་ནས། ཕལ་ཆེར་ངས་ལྟ་དུས་དེ་དུས་ང་ཚོའི་དཔལ་འབྱོར་བཀའ་བློན་དེ་དེ་དུས་འདིར་ས་སྐྱ་ཚེ་དབང་རྟ་མགྲིན་ལགས་རེད་བ། ཁོ་རང་གི་རྗེས་ཤོང་ས་ཁོ་རང་གི་ཨ་འདི་སར་ནེམ་བཟོ་དེ། ཁོ་རང་ས་སྐྱ་གི་སྔས་མ་དེ་རེད། ཕྱག་མཛོད་བཟོ་ཅིག་རེད་ཤག་ད་ཚོང་དཔོན་བཟོ་ཅིག་རེད། ད་ཁོ་རང་གི་ཁུར་བཞེས་བྱས་རྡ་རམ་ས་ལ་ལ་ཧོ་ཊེལ་ཊི་བེཊ་དང་པོ་དེ་བསྐྱོན་པ་རེད། ཕྱག་ལས་དང་པོ་དེ་རེད། དེང་སང་ཧོ་ཊེལ་ཊི་བེཊ་ལབ་ཡ་ད་ག་རང་རེད་བ། རྡ་རམ་ས་ལ་ཡོད་པ་ཞིག་དང་། འདི་ས་ཆ་འདི་ནཱ་རོ་ཇི་རྩ་ནས་མཁས་པོ་ཅིག་རག་རེད། ནཱ་རོ་ཇི་ཁོ་གཉིས་ཀྱི་བོད་པ་མཉམ་དུ་ང་ཚོ་མཐུན་པོ་ཡོད་རེད། ཁོ་རང་གང་མཁས་པོ་ཞིག་བཏང་བྱས་འདི་ཧོ་ཊེལ་འདི་བསྐྱོན། འདི་ངས་སྐུ་ངོ་རང་གི་ཕ་གི་མི་ཚོ་ཨ་བོ་རྒྱབ་ས་དེ་ཡ་ཡ་མ་མ་རྟག་པར་ཕེབས། ངས་འབད་དང་དྲན་གི། སྐུ་ངོ་ཁུར་ཞེ་དྲག་བཞེས་བྱས་ཧོ་ཊེལ་ཊི་བེཊ་ཆེ་ཐག་ཆོད་ཞིག་བརྒྱབ་པ་རེད། ད་འདི་ལམ་སང་ཁོ་ཅིག་ག་སོ་རེད། ང་ཚོ་ཉམས་མྱོང་མེད་དུས་ཁོ་སྤུས་དག་པོ་བྱུང་མ་རེད་བ། ཅང་ལོ་གཅིག་གཉིས་ཤིག་ནང་ལ་ག་སོ་རེད། ཉམས་མྱོང་ཐོག་ནས་ཡར་རྒྱས་བཏང་། ག་ལེ་བྱས་ནས་མི་ཟ་ཁང་འགྲིག་ཐག་ཆོད་ཆགས་པ་དང་། ཕྱི་རྒྱལ་ནས་བོད་པ་གང་ག་ཡོང་མཁན་དུ་ཡིན་གཅིག་མིན་གཅིག་ཧོ་ཊེལ་ཊི་བེཊ་བསྡད་དགོས་རེད། ཧོ་ཊེལ་ཊི་བེཊ་ཞལ་ལག་དེ་ཚོ་དང་པོ་དེ་དེ་གཉིས་ཀྱི་མགོ་ཚོས་ལ་མ་ཚོས་གཅིག་བྱས། གཞུག་གུ་དེ་མི་མཐུག་པོ་མོག་མོག་གཅིག་པོ་མ་རེད། ད་མི་ཕྱི་རྒྱལ་ཁ་ལག་སོ་འདི་གང་ག་བཏང་གི་ཡོད་རེད། སྤུས་དག་པོ་ཞེ་དྲག་ཆགས་པ་རེད། འདི་ཆགས་ནས་སག་སེ་སི་ཕུལ་ཡོང་དུས་བར་དུ་དེ་ང་ཚོ་ལམ་འགྲོ་ཅིག་ག་རེ་རྒྱུག་རེད་ཟེར་ན། འདི་སྔོན་སྐུ་མདུན་རང་གི་ཕྱག་དངུལ་བྱོས་པ་གསེར་དང་དངུལ་བཙོངས་པ་འདིའི་ཕྱག་དངུལ་འདི། ཀལ་ཀ་ཏར་བོང་གུ་ཐོན་པ་རེད་བ། ང་ཚོ་ལྕགས་བཟོ་དང་ཚོ་བོང་གུ་ཐོན་འགྲོ་དུས། འདི་ནས་ཡང་དངུལ་དེ་ཚུར་བསྡུ་རུབ་ཅིག་རག་ཐུབ་བྱུང་བ་རེད། འདི་ས་འདུ་རིན་ཆེན་ལགས་ཁོ་རང་ང་ད་དེ་དུས་ཕ་གིའི་སྐུ་མདུན་གྱི་ཅེ་རི་ཊེ་བལ་ཊ་རསི་ཊི་ཟེར་ཅིག་ཡོད། དེ་དུས་བཙུགས་ན་འདིའི་ཌི་རེག་ཊར་བྱེད་དུས་ཁོ་རང་ཁུར་བཞེས་བྱས་ད་ཕར་ཚུར་ཅིག་སྔས་མ་བཟོ་གྲྭ་དེ་ཚོ་ལས་ཀ་བྱེད་མཁན་མང་པོ་ཅིག་ཕར་ཚུར་ན་ཚོང་རེ་ཞིག་སྐྱོན་བྱས་བཀའ་མོལ་གནང་བྱས། དེ་ནས་ང་རང་ཚོ་དངུལ་ཕོན་འདི་ག་ཆེན་པོ་མེད་ནའི་ཨོ་ཙི་རེ་ཞིག་ཚུར་བྱུང་བྱས་དཔལ་འབྱོར་ལས་ཁུངས་ཞེ་པོ་ཕན་ཐོགས། དེ་ནས་དཔལ་འབྱོར་ལས་ཁུངས་ཀྱི་ཕྱག་དངུལ་དེ་ཚོ་བཞེས་བྱས་ད་ཁུར་བཞེས་པའི་ཧོ་ཊེལ་ཊི་བེཊ་རྡ་རམ་ས་ལ་དེ་ཡག་ཐག་ཆོད་ཅིག་དེ་ནས་འབྲས་ལྗོངས་ལ། འབྲས་ལྗོངས་གཞུང་རང་གིས་ས་ཆ་སྤྲད་པ་དང་བོད་གཞུང་ལ་སྤྲད་བྱས་འབྲས་ལྗོངས་ཧོ་ཊེལ་ཊི་བེཊ་ཚུར་རྫིག་ཐག་ཆོད་ཅིག་བརྒྱབ་ཡོད་རེད། ཨེ་ནས་བལ་ཡུལ་ལ་ཞུ་བརྒྱབ་རེད། ཀལ་ཀ་ཏ་ལ་རེ་སི་ཊོ་རན་ཊི་དང་དེ་འདྲ་བརྒྱབ་བྱས། བོད་གཞུང་འདི་འདྲའི་ནང་ཕེབས་བྱས་བོད་པ་ལོ་ཆུང་ཆུང་མང་པོ་ལ་མེ་ནེ་ཇི་རི་ཡལ་པོ་སི་ཊི་དང་དེ་འདྲ་རག་གི་ཡོད་རེད། འདི་ནས་འདི་གཅིག་པོ་མིན་པ་བྱས་བོད་གཞུང་གི་ཨ་ད་འདི་ཊུ་རི་སི་ཊི་ཨིན་ཌ་སི་ཊི་རི་ནང་ཕེབས་བྱས་ཨ་ད་Travels and Tours དཔལ་འབྱོར་Travels and Tours ཟེར་མཁན་ཅིག་བཙུགས་གནང་བ་རེད། དེ་འགྲིག་ཐག་ཆོད་རེད་བ། རྡ་རམ་ས་ལ་བཙུགས་རེད་པས། མ་རེད། ལྡི་ལི་ལ། དང་ག་ས་ག་ལྡི་ལི། ཊེ་ཝལ་ཨེ་ཇེན་སི་དེ་འདྲ་མི་ལ་ལས་ཀ་རག་ཡོད་རེད། དེ་ནས་ཨ་ད་དཔལ་འབྱོར་པབ་ལི་ཀེ་ཤན་ཟེར་མཁན་དེབ་བཏོན་ཡ། བྱས་ཙང་འདི་སྔོན་ནས་ཨ་ད་འདི་ཨ་རི་དོན་གཅོད་ནས་དེབ་གཅིག་གཉིས་བཏོན་པ་རེད། བྱས་ཙང་འདིའི་ཁུར་བཞེས་བྱས་དཔལ་འབྱོར་ལས་ཁུངས་རང་གིས་འདི་ལེན་གནང་བྱས། དང་པོ་དེ་ང་ཆབ་སྲིད་ཐོག་ལ་གནད་འགག་ཞེ་དྲག་བྱུང་བ་རེད། དེ་སྔོན་སྐུ་ངོ་ཞྭ་སྒབ་པའི་ཕྱག་དེབ་དབྱིན་ཇིའི་ནང་ལ་ཡོད་པ་བྱས་པ། དང་པོ་དེ་དབྱིན་ཇི་རེད་བ། དེ་ཡེལ་ཡུ་ནི་ཝར་སི་ཊི་གི་པར་བརྒྱབ་དུས། འདི་པར་དེ་པར་དེབ་གཅིག་གཉིས་ཤིག་བརྒྱབ་བྱས་ཨེ་ཆད་པ་རེད། བོད་ཀྱི་སྲིད་དོན་རྒྱལ་རབས། སྲིད་དོན་རྒྱལ་རབས། Political History of Tibet ལབ་རེད་བ། རེད་རེད། བྱས་ཙང་འདི་རག་ཡོད་མ་རེད། བྱས་ཁོ་ཚོས་ད་དེ་སྐུ་ངོ་ཞྭ་སྒབ་པས་ཁོ་ཚོ་མཉམ་དུ་བཀའ་མོལ་གནང་བྱས་འདི་པེ་པར་བེག་བཏོན་པ་རེད་ཁོ་ཚོས། བོད་པའི་སྤྱི་ཚོགས་ལ་ཕན་ཐོགས། ལོ་ཆུང་བ་ཚོ་ལ་ཕན་ཐོགས། འདི་ནས་ཕྱག་དངུལ་བཟོ་ཡག་ལམ་ཁ་ཅིག་རག་པ་རེད། འདི་ཡང་ད་པོ་ཏ་ལ་པབ་ལི་ཀེ་ཤན་ཟེར་ཡག་ཅིག་འགོ་བཙུགས་གནང་བ་རེད། འདི་ནིའུ་ཡོག་ནས་འགོ་བཙུགས་ནས་ཨ་ནི་དཔལ་འབྱོར་ལས་ཁུངས་བཞེས་པ་རེད། ད་འདི་འདྲའི་སོ་འདྲའི་ཕྱག་ལས་མང་པོ་ཅིག་ཁོང་ཚོས་གནང་བྱས། ག་ལེ་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་ག་སོ་རེད། ཨ་ནི་ད་ལྟ་གདན་ཚོང་ས་གང་ག་ལ་རེད་བ། ག་ལེ་བྱས་ནས་དེ་ཚོའི་བལ་དེ་ཐད་ཀར་འབྱོར་བ། ལའང་། མོ་ནོ་པོ་ལི་དེ་བོད་གཞུང་གིས་གནང་ཐུབ་པ་རེད། བྱས་ཙང་ཨ་ད་བལ་ཡུལ་རེད། ཨ་ད་རྒྱ་གར་རེད། གདན་བཟོ་གྲྭ་འདི་ཚོ་གང་གའི་བལ་དང་འདི་ཚོ་གང་ག་ཡིན། འདི་ནས་ཝུལ་འདི་ཚོ་གང་ག་བོད་གཞུང་གིས་ཐད་ཀར་ལེན་བྱས། འདི་ཕལ་ཆེར་ལྡི་ལི་ལམ་ཁ་དུ་བ་ཅིག་ལ་ཡོད། བྱས་བོད་པས་འདི་འཁྲུག་ཐག་ཆོད་ཞིག་གནང་བྱས་བར་དུ་ཞིག་ལ་ག་ས་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་དཔལ་འབྱོར་ལས་ཁུངས་ཀྱི་ག་ས་རེད། མི་ལོ་ཆུང་བ་མང་པོ་ཅིག་ལ་ལས་ཀ་ཞེ་དྲག་གནང་ཐུབ། ཁོ་རང་ཚོའི་ལས་བྱེད་དེ་ཚོ་གང་ག་ལས་ཕོགས་ཡག་ཐག་ཆོད་བྱས། དེ་འདྲས་ཅིག་ག་ས་རེད། བོད་མི་དེ་བོད་གཞུང་ལས་ཀ་བྱེད་ཡག་ལ་ཁུར་ལེན་ཡག་གི་དེ་དུས་མི་སེམས་ཤུགས་ལེན་ཡག་སོགས་ཅིག་འོ་ཆགས་པ་རེད། ལགས་སོ་ལགས་སོ། ཨ་ནི་འདིའི་ནང་ལོགས་ད་སྤྱིར་བཏང་ནས་སྐབས་དེ་དུས་བོད་པའི་གི་ཚོང་དང་དེ་རིགས་མང་པོ་ཅིག་དེ་བོད་གཞུང་གི་སྟངས་འཛིན་ཟེར་ནའི་ར། སེམས་ཤུགས་སྤར་ཡས་ཟེར་ནའི་ར། ཡང་ན་འཛིན་སྐྱོང་གི་འོག་ལ་འདུག་འགོ་བཙུགས་འདུག་ག་ཨ་ནི་སྐབས་དེ་དུས་ཙམ་པ་ལ་གནད་འགག་ཆེ་ཤོས་ཅིག་དེ་ད་ལྟ་ང་རང་ཚོ་བོད་པའི་རྒྱལ་གཅེས་མ་དངུལ་གྱི་བསྡུ་ཡས་ཅིག་ཡོད་རེད་བ། རྒྱལ་གཅེས་མ་དངུལ་གྱི་ཆེད་དུ་རང་བཙན་ལག་དེབ་བཟོས་བྱས། རེད། ཨ་ནི་མི་རེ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 ་གི་མགོ་སྒང་ལ་རེད་བ། ཁྲལ། ང་ཚོ་སྔོན་མ་ད་རང་བཙན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡིན་ན་ཁྲལ་འདྲ་བོ་ལབ་ཀྱི་རེད་བ། ད་པོལ་ཊེག་སི་ལབ་ནའི་རེད་རེད་བ། ཡིན་ནའི་ད་ལྟའི་ཆ་ལ་ང་རང་ཚོ་རང་བཙན་རྒྱལ་ཁབ་ཅིག་མེད་དུས་ཙམ་པ་ལ་འཐབ་རྩོད་ཡིན་པ་སོང་ཙང་འཐབ་རྩོད་ཀྱི་ནང་ལོགས་ལ་མི་རེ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 ་གིས་དང་བླངས་ཀྱི་ཐོག་ནས་དཔྱ་ཁྲལ་ཡིན་ལབ་བྱས་ཡ་བསྡུ་ཡས་ཅིག་ཡོད་རེད་བ། དངུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་གཅིག་ནས་སིམ་བྷོ་ལིག་རེད་བ། ཁོ་མཚོན་དོན་གྱི་ཐོག་ནས་གནད་འགག་ཞེ་པོ་ཆགས་ཡོང་ཡས་ཅིག་གཉིས་ནས་ཁོ་མི་རེ་རེ་གི་སྒང་ལ་ཆུང་ཆུང་མ་གཏོགས་བབས་ཀྱི་མེད་པ་ཡིན་ནའི་མི་འབུམ་1་སྒང་ལ་སླེབས་ཡོང་དུས་ཙམ་པ་ལ་རེད་བ། ཁོ་གང་ལ་གང་འཚམ་ཅིག་གྱོང་མེད་པ་ཅིག་རག་བསྡད་ཀྱི་ཡོད་རེད་བ། ཕ་གི་ལ་རེད་བ། འགྲོ་སོང་བཏང་ཡས་ཡོང་ཡས་ཅིག་འོ་འདི་གི་བྱུང་རིམ་འདྲ་བོ་དང་འདི་སྐོར་ལ་ཡང་རོབ་ཅིག་གསུང་ཐུབ་ན་ཡག་པོ་འདུག་ཅག་འོ་བྱས་ཙང་འདིའི་ཐོག་ལ་ཞེ་དྲག་ཞུ་གི་མེད། ཨ་ཙི་འདི་ངས་བྲིས་ཚར་ཡོད་འདིའི་སྐོར་ལ། ལགས་སོ། འདི་ན་གཞོན་ནུ་ལྷན་ཚོགས་ཀྱི་ད་འདི་རེད། ང་རང་ཚོ་འདི་དུས་རང་དབང་ལྡན་པའི་ལས་འགུལ་ཟེར་བྱས་ཁོང་ཚོས་ལས་འགུལ་ཆེན་པོ་ཞིག་ཟམ་གདོང་རིན་པོ་ཆེ་ཁོང་ཚོས་བཙུགས་གནང་ད། ཝཱ་ར་ཎ་སི་སློབ་གྲྭ་ཚོས་བཙུགས་བྱས་རྡ་རམ་ས་ལ་ཕེབས་བྱས་ད་དེ་དུས་ཆབ་སྲིད་རྙོག་དྲ་དེ་བྱུང་བ་རེད། ད་ཟམ་གདོང་རིན་པོ་ཆེ་དང་ཝཱ་ར་ཎ་སི་ཁོང་ཚོ་ནི་བོད་གཞུང་གི་ཆབ་སྲིད་ཀྱི་ཕྱག་ལས་གནང་ཡ་ལས་འགན་དེ་ཡིན་གཅིག་མིན་གཅིག་ཟམ་གདོང་རིན་པོ་ཆེ་བྱེད་དགོས་ཡོད། བོད་གཞུང་གི་བཟོ་གྲྭ་དང་སློབ་གྲྭ་དེ་ཚོ་གཟིགས་རྟོག་གནང་མི་ནས་ཆབ་སྲིད་རང་གི་དེ་ཟམ་གདོང་རིན་པོ་ཆེ་འགན་གནང་དགོས་ཡོད་ཟེར་ཡ་རུ་ཅིག་གི་དེ་འདྲ་བྱུང་། བར་དུ་དེ་རྩོད་པ་མང་པོ་ཤོར་བ་རེད། འདིའི་བར་དུ་དེ་ང་འདི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་བྱས། བདུན་ཅུ་ག་ཚོད། 72། 72། བྱས་ཙང་འདིའི་སྐོར་ལ་ངས་བྲིས་ཡས་བྲིས་ཡོད། ནང་དུ་དེ་རང་བཙན་ལག་དེབ་འདི་བྱུང་སྟངས་འདི་སྐོར་ལ་ངས་ཧ་ད་མཐུད་ཞིག་བརྒྱབ་ཀྱི་ཡིན་རེད་པ། ཧ་ད་ང་རང་ཚོའི་ཡུ་ཊུབ་ནང་། བྱས་ཙང་འདིའི་སྐོར་གཟིགས་ཀྱི་ནས་འགྲིག་གི་རེད་པ། བྱས་ཙང་འདི་དུས་ཨེ་ནས་ང་ཚོ་གཞོན་ནུ་ལྷན་ཚོགས་ཐོག་ནས་འཆར་གཞི་འདི་ཡར་ཕུལ་བ་ཡིན། ཕུལ་རྗེས་འདི་དེ་དུས་ཧ་ད་ཚོགས་གཙོ་ཚོགས་འདུའི་ཚོགས་གཙོ་དེ་དུས་སྤྱི་འཐུས་ཉི་མ་བཟང་པོ་ལགས་ཁོ་རང་མཉེས་པོ་ཞེ་དྲག་བྱུང་སོང་། འདི་ཡིན་གཅིག་མིན་གཅིག་མར་དཔལ་འབྱོར་ལས་ཁུངས་སྤྲད་གསུང་གི། ང་ཚོ་དེ་ངས་ཆ་ཚང་འདི་མར་ཊའིབ་བརྒྱབ་ནས་བྲིས་རྗེས་དཔལ་འབྱོར་ལས་ཁུངས་ཧ་ད་ཡོད་རེད། ཁོང་ཚོ་དེ་ཀོ་པི་དེ་ཕྱག་བྲིས་དེ་གཞོན་ནུ་ལྷན་ཚོགས་ལ་ཡོད་རེད། ཧ་ད་དེ་ང་རང་ཚོ་ཕྱག་བྲིས་ཕུལ་བ་དེ་ཙང་འདི་ང་རང་ཚོ་རང་དཀའ་ལས་བརྒྱབ། རིག་པ་རེ་ངས་བཏང་། འགན་དེ་ང་ཚོ་གཞོན་ནུ་ལྷན་ཚོགས་འཁྱེར་བྱས་བྱས་བྱས་འདི་དཔེ་མ་སྲིད་པ་ཡག་པོ་བྱུང་བ་རེད། ད་བྱས་ནས་འདི་གཅིག་རེད་བ། གལ་ཆེ་ཤོས་མི་མང་འདི་དུས་གནད་འགག་ཆེ་ཤོས་འདི་རེད། ཁྱེད་རང་གསུངས་པ་ནང་བཞིན་ང་རང་ཚོ་མི་མང་རང་ཐོག་ནས་སོ་སོའི་གཞུང་འདི་སྐྱབས་ཀྱི་ཡོད་པའི་རྣམ་པ་བསྟན་ཡ་འདི་ད་གཅིག་རེད། གཉིས་པ་དེ་བོད་པའི་མི་དེ་ང་རང་ཚོས་ཧ་ད་དཔྱ་ཁྲལ་འདི་དེབ་འདི་དེ་དུས་ང་རང་ཧ་ད་ཞུ་ཡ་འདི་སྤུས་དག་པོ་ཞིག་བཟོས་གནང་བྱས་པཱ་སི་པོར་ཊི་ནང་བཞིན་བཟོ་ལྟ་དགོས་ཀྱི་འདུག་ལའང་། ད་དེ་པཱ་སི་པོར་ཊི་རང་ངོས་འཛིན་མ་བྱས་ནས་རེད་པ། མི་གཞན་དག་ཅིག་སོ་སོའི་ཐོག་ནས་ཅིག་ག་སོ་རེད། བོད་གཞུང་གི་པཱ་སི་པོར་ཊི་མར་སྤྲད་པའི་བཟོ་ཅིག་གི་བསམ་བློའི་ནང་དེ་འདྲ་ཅིག་རེད་རེད། ཅིག་སླེབས་ཡག་གི་སེམས་ཤུགས་ཅིག་འཕར་ཡག་ཅིག་དེ་འདྲ་ཅིག་ཆགས་ཀྱི་རེད་བསམ་བྱས། ད་འདི་འདྲ་ཅིག་72་ལ་འགོ་བཙུགས་པ་ཡིན་ན་ལོ་སྟོང་ན་འདི་འགྲོ་ཚར་རེད། ད་ལྟའི་ཆ་ལ་མུ་མཐུད་ཀྱི་ཡོད་རེད་པ། ད་དུང་ཡིན་ནའི་རེད་པ། རེད། ད་མུ་མཐུད་ཀྱི་ཡོད། ད་ལྟ་བར་དུ་དེ་ཡང་དེ་ལ་ག་སོ་རེད། ང་ཚོ་བོད་གཞུང་ལ་འགྲིག་གི་མི་འདུག་ཟེར་ནས་ཡང་མ་ཕུལ་མཁན་དེ་འདྲ་བྱུང་ཡོད། དེའི་ཐོག་དཀའ་ངལ་ཏོག་ཙམ་དེའི་ཐོག་ལ་ངའི་བསམ་ཚུལ་ལ་མི་ཚང་མ་གིས་ཡིན་གཅིག་མིན་གཅིག་ཕུལ་དགོས་ཡས་དེ་དཔེ་མ་སྲིད་པའི་གནད་འགག་རེད་བསམ་གྱི་འདུག་རེད་པ། བོད་གཞུང་ལ་སྐྱོན་བརྗོད་ཡོང་ཆོག་གི་རེད་པ། དབུ་མའི་ལམ་ང་ཁས་ལེན་གྱི་མེད། འགྲིག་གི་མི་འདུག་ལབ་ནས་སྐྱོན་བརྗོད་ཡོང་ཆོག་གི་རེད་པ། བོད་གཞུང་གི་པོ་ལི་སི་དེ་འདྲས་ཅིག་བྱས་སོང་། ད་འདི་ང་དགའ་པོ་ཁྱོན་ནས་མེད་ཟེར་ཡས་ད་དེ་འདྲས་ཡོང་ཆོག་གི་རེད། དེ་སྐྱོན་བརྗོད་དེ་ང་ཚོ་ཅིག་རྩོམ་གྱི་ཐོག་ནས་བྲིས་ཡས་ཡིན་ནའི་འདྲ། ཅིག་ཁ་ནས་ལབ་བྱས་རྩོད་པ་རྒྱག་ཡས་ཡིན་ནའི་འདྲ། དྲི་བ་བཏང་ས་ལ་དྲི་བ་བཏང་ནས་བཀའ་རེ་བརྗོད་རོགས་ད། རེད་རེད། དེ་འདྲས་བྱས་ན་ཡག་པོ་འདུག་བ། དེ་ག་ཚང་མ། ཡིན་ནའི་དེབ་ལྗང་ཁུ་ང་སྤྲད་ཀྱི་མེད་ལབ་ཡས་དེ་ད་ངས་དཔེ་མ་སྲིད་པའི་གི་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ཡང་དེབ་ལྗང་ཁུ་དེ་ང་ཚོ་སུ་ཡིན་པ་ཡིན་ནའི་རྩོད་པ་མེད་པ་བཟོ་ཡས་ཅིག་ཡོད་རེད་པ། དམིགས་བསལ་གྱི་ད་ལྟའི་ཆ་ལ་བསམ་བློ་བཏང་ན་ཁ་སང་ཉེ་ཆར་ང་ག་དུས་ནས་ཨ་རི་དང་ཡུ་རོབ་དང་དེ་བ་ནང་ལོགས་ལ་ལྷག་པར་དུ་གང་ཡིན་ཟེར་ན་ད་རྒྱ་གར་ནང་ལོགས་ནས་ང་རང་ཚོ་དེབ་ལྗང་ཁུ་བསྡུ་ཡས་དེ་གི་དངུལ་དེ་ཕོན་དེ་ཆུང་བ་ཡིན་དུས་ཙམ་པ་ལ་ཁོ་གི་ནུས་པ་དེ་ཏོག་ཙམ་ཤུགས་ཆུང་གི་རེད་པ། ཡིན་ནའི་ཨ་རི་དང་ཡུ་རོབ་བྱས་ཨོ་སི་ཀྲོ་ལི་ཡ་དེ་བ་ནས་བསྡུ་ཐུབ་པའི་ཅིག་ཡོད་རེད་པ། འདི་དེ་མི་འབོར་ཉུང་བ་ཡིན་པ་ཡིན་ནའི་དངུལ་དེ་ཕོན་ཆེ་ཡ་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ལ་ཤུགས་བརྒྱབ་པ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་རེད་པ། དེ་ཡིན་དུས་དུས་རྒྱུན་བོད་པ་མང་པོ་ཅིག་གི་རྩ་ནས་སྐད་ཆ་ཅིག་ག་རེ་གོ་གི་རེད་ཟེར་ན། དེབ་ལྗང་ཁུ་གི་དངུལ་དེ་བསྡུ་ཡས་ལ་ད་དཔེ་དགའ་བོའི་ངང་ནས་དང་བླངས་དང་དཔེ་སེམས་ཤུགས་དེ་ཡོད་ཟེར་བ། སྤྲད་ས་དེ་ཁག་པོ་འདུག་ཟེར། ད་སྤྲད་ས་དེ་རག་ཡ་ད་ཅིག་ཡོད་རེད་བ། ད་ཨ་ནི་དམིགས་བསལ་གྱི་རྒྱལ་ས་ཆེན་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དཀའ་ངལ་ཡོད་མ་རེད། ས་ཆ་ཆུང་ཆུང་ལུང་ཁུག་དེ་འདྲ་མང་པོ་ཅིག་ལ་བསྡད་མཁན་གྱི་བོད་པ་ཚོ་ལ་སྤྲད་ག་འགྲོ་ས་དེ་ཐག་རིང་པོ་བྱས་ཅིག་དཀའ་ལས་ཏོག་ཙམ་ཡོད་ས་རེད་བ། འདིའི་སྒང་ལ་སྐད་ཆ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ཁ་སང་བདུན་ཕྲག་གཉིས་ཀྱི་སྔོན་ལ་ངས་གནས་ཚུལ་ག་རེ་མཐོང་སོང་ཟེར་ན། ད་བོད་གཞུང་གི་མཐའ་མ་དེ་ལ་རེད་བ། ད་ལྟ་གི་རིན་བུག་དངུལ་བསྡུ་ས་དེབ་ལྗང་ཁུ་དངུལ་བསྡུ་ཡས་དེ་དྲ་རྒྱ་སྒང་ལ་སྤྲད་ཐུབ་ཡས་ཅིག་བཟོས་ཡོད། ཨོན་ལའིན། ཨོན་ལའིན་སྤྲད་ཐུབ་ཡས་ཅིག་བཟོས་ཡོད་ལབ་ཡས་གནས་ཚུལ་ཅིག་ཐོན་སོང་བ། འདུག་འདུག་འདུག་ད་འདི་ཡག་པོ་ཞེ་དྲག་རེད། ཝེབ་སའིཊ་འདི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་འདི་གོམ་པ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། རེད་རེད། འདི་ མི་མང་པོ་ཅིག་ལ་ད་སྤྲད་ཡས་ཀྱི་ལས་སླ་རུ་འགྲོ་དུས་ཙམ་པ་ལ་ཚང་མའི་ངོས་ནས་ད་ལོ་གཉིས་གསུམ་ལྔ་དེ་འདྲ་བཀག་མ་བཞག་པ་བྱས། ནམ་རྒྱུན་ཡིན་ན་བཀག་བཞག་ཨ་ནི་འོས་བསྡུ་སླེབས་དུས་ཙམ་པ་ལ་ཚང་མ་སྡེབ་གཅིག་ལ་སྤྲད་མཁན་རིགས་གཅིག་ཡོད་རེད་རོ། ཡིན་པ་ཡིན་ནའི་ད་ལོ་ནས་ལོ་ཤར་ཤར་སྤྲད་ཐུབ་པའི་ཅིག་བྱུང་པ་ཡིན་ན་མང་པོ་ཅིག་གིས་དངུལ་གྱི་ད་ལྟ་འདི་མང་ཉུང་བརྗོད་རོ་བ། འདི་ཏོག་ཙམ་སྤར་བ་ཡིན་ནའི་འགྲིག་གི་འདུག་ལབ་མཁན་དེ་འདྲས་དཔེ་མང་པོ་ཡོང་གི་འདུག་རོ་བ། ཡིན་པ་ཡིན་ནའི་གཙོ་བོ་དེ་གང་ལྟར་སྤྲད་ཐུབ་མཁན་མང་རུ་མི་འབོར་གྱི་ཆ་ནས་མང་རུ་ཕྱིན་པ་ཡིན་ནའི་ད་ག་རང་ཁོ་རང་གི་ཕན་ཐོགས་ཆེན་པོ་ཅིག་ཡོང་དུས་མ་འོངས་པ་ལ་འདི་གི་ནུས་པ་དེ་ཤུགས་ཆེན་པོ་རེད་ཤག་དེའི་ཐོག་ལ་ཡིན་གཅིག་མིན་གཅིག་ང་ཚོ་གཅིག་གཞུང་གི་ཐོག་ནས་གསལ་པོ་བཟོས་གནང་འདུག་པ་རུ་པ་རུ་ལ་ཡང་གཞུང་གིས་འདི་ལ་གནད་འགག་རང་བཙན་ལག་དེབ་འདི་ལ་གནད་འགག་ཞེ་དྲག་མ་གཟིགས་བཟོ་ཅིག་གནང་གི་ཡོད་རེད་ད། ལགས་སོ། གང་ཡིན་ཟེར་ན་མི་མང་ཆེ་ཁོ་ལ་རང་བཙན་ལག་དེབ་ཟེར་ཡོད་རེད། བྱས་ཙང་རང་བཙན་ལ་ཏོག་ཙམ་པ་རུ་ཅིག་ལ་རྣམ་རྟོག་རེ་བྱེད་དུས་དེ་ད་དགོས་ཀྱི་མ་རེད་མདོག་མདོག་བཀའ་མོལ་གནང་མཁན་འགོ་ཁྲིད་ནང་ལ་བྱུང་ཡོད་རེད། དཔེ་བཞག་ན་ང་རང་ཡང་ད་འདི་གྲས་ཀྱི་ད་ཝ་ཤིང་ཊོན་ཌི་སི་ལ་ཟམ་གདོང་རིན་པོ་ཆེ་ཕ་གིར་ཕེབས་དུས་རླུང་འཕྲིན་ཁང་ཁོང་ཚོ་ལ་བཀའ་མོལ་གནང་དུས་ཁོང་ཚོ་གྲས་ཁ་ཤས་ཅིག་ང་ལ་ལབ། འདི་ཁོང་ཚོས་རང་བཙན་ལག་དེབ་འདི་ཐོག་ལ་འདི་ཞུ་མི་ཁ་ཤས་སྤྲད་ཀྱི་མི་འདུག་ང་ཚོས་འདུག་སྤྲད་ཀྱི་ཡོད། ད་འདིའི་ཐོག་གཞུང་གིས་ཤུགས་ཆེན་པོ་གསུང་དགོས་འདུག་ཟེར་ཡ་གསུང་དུས་ཟམ་གདོང་རིན་པོ་ཆེ་འདི་གནད་འགག་ཡོད་མ་རང་བཙན་ལག་དེབ་འདི་དངུལ་འདི་ཕོན་ཆུང་ཆུང་རེད། དེང་སང་ཕྱི་རྒྱལ་གྱི་ང་རང་ཚོ་རོགས་རམ་ད་ག་ཚོད་ཆེན་པོ་སྤྲད་ཀྱི་ཡོད་རེད། ད་ག་རང་གིས་འགྲིག་གི་རེད་བྱས་བྱས་གསུངས་བཞག་རེད་བ། བྱས་ཙང་འདི་ད་དེ་མ་ཟད་ཕྱི་རྒྱལ་རོགས་རམ་ཞུ་སྒོ་དེ་ཚོ་ཐོག་ལ་ང་ཚོས་བཀའ་མོལ་གནང་ཐུབ་ཀྱི་རེད་བ། ལགས་རེད། ཅན་འདིའི་ཐོག་ལ་ཡིན་གཅིག་མིན་གཅིག་ངས་བསམ་ན་རིན་པོ་ཆེ་ཏོག་ཙམ་རིན་པོ་ཆེའི་ཐོག་ལ་ཏོག་ཙམ་བྱས་ན་ཐུགས་ཁག་ཡོད་མ་རེད། སྔས་མ་ཁོ་རང་གི་ཚོགས་འདུ་དེ་ཡང་ད་རང་དབང་ལྡན་པའི་ལས་འགུལ་ཚོགས་འདུ་འདི་ནས་ག་ཚོད་རེད། གཞོན་ནུ་ལྷན་ཚོགས་ཀྱི་ཕལ་ཆེར་རིག་པ་བཏོན་བྱས་དེ་བཏོན་པའི་བཟོ་ཅིག་རེད་བ། རིན་པོ་ཆེ་འདི་བྱས་ཙང་རང་བཙན་ལག་དེབ་མཉེས་པོ་མེད་བྱས་ཁོ་རང་གིས་དེ་རྒྱུན་རང་བཟོས་གནང་ཡོད་མ་རང་བཙན་ལག་དེབ། ཨ་ལས་ལགས་སོ། གཞུག་གུ་དེ་སྤྱི་འཐུས་ནང་ཕེབས་རེད་བ། སྐུ་མདུན་གྱི་ག་ཚོད་བདམས་གནང་བའི་བཟོ་ཅིག་རེད་བ། དམིགས་བསལ་གྱི་འཐུས་མི་བཟོ་ཅིག་ཡིན་དུས་གཞི་ནས་ཁོའི་སྐབས་དེ་བྲེལ་བ་འཚུབ་འཚུབ་བྱས་ནས་ཁོང་ཚོས་རང་བཙན་ལག་དེབ་ཅིག་དམིགས་བསལ་བཟོས་པ་རེད་དེ་དུས། ཨ་ལས་ལགས་སོ། བྱས་ཙང་འདི་འདྲའི་ཐོག་གནས་ཚུལ་འདི་འདྲ་ཞིག་ཆགས་ཡོད་རེད། ལགས་ལགས། ད་ད་ལྟ་རང་བཙན་ལག་དེབ་ཀྱི་མིང་ཡོད་རེད་བ། མི་ཁ་ཤས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་དང་རང་བཙན་ཟེར་ཡས་ཀྱི་རྩོད་པ་དེ་སྔས་མ་ནས་འགྲོ་བསྡད་ཀྱི་ཡོད་རེད། མཚམས་མཚམས་ཆེ་རུ་འགྲོ་གི་རེད། མཚམས་མཚམས་ཆུང་དུ་འགྲོ་གི་རེད་རེད་བ། ཡིན་པ་ཡིན་ནའི་འདི་ནང་ལོགས་ལ་མི་ཁ་ཤས་ཀྱི་སེམས་ནང་ལོགས་ལ་དབུ་མའི་ལམ་གྱི་ཐོག་ལ་ལངས་ཕྱོགས་ཤུགས་ཆེན་པོ་ཞུ་ཡོད་མཁན་དེ་འདྲ་ཡིན་ན། ད་རང་བཙན་ལབ་ཡས་ཚིག་དེ་ལ་མ་བསྡད་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ནའི་ངས་ག་རེ་བསམ་གྱི་ཟེར་ན་རང་བཙན་ལག་དེབ་ཟེར་ཡས་ཀྱི་མིང་དེ་བརྗེ་པོ་མ་རྒྱག་པ་བྱས་ཁོ་རང་འཇགས་བཞག་ཀལ་ཅར་རེད་བ་འདི། ང་རང་ཚོ་གི་རིག་གཞུང་གི་ལོ་རྒྱུས་དང་རིག་གཞུང་གི་ངོ་བོ་བཏང་བྱས་རེད་བ། དཔེར་ན་ང་རང་ཚོ་སྔོན་མ་ད་ལྟ་རང་བཙན་གཞོན་ནུ་ཟེར་ཡས་བེན་ཌི་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། རེད་རེད། གཡག་བེན་ཌི་ཟེར་ཡས་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། རང་བཙན་གཞོན་ནུ་བེན་ཌི་གི་མིང་བརྗེ་པོ་བརྒྱབ་ན་འགྲིག་གི་མ་རེད་བ། རེད་བ་ཡང་། དེ་མི་དེ་ཁོ་ཚོའི་གཞས་ནང་ལོགས་ལ། བྱས་ཙང་འདི་སྒང་ལ་ཁོ་ཚོའི་གཞས་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། རང་བཙན་ལབ་ཡས་གཞས་དེ་འདྲ་ཡོད་བ་ཡ། འདི་གས་དེ་ཁོ་རས་ནང་ལ་རང་བཙན་ལབ་ཡས་གཞས་དེ་འདྲ་བཏང་ཡོང་དུས་ཙམ་པ་ལ། ད་དེང་སང་ང་ཚོ་གི་སྲིད་ཇུས་བརྗེ་པོ་ཐེབས་པ་རེད་ལབ་བྱས་གཞས་ཀྱི་ཚིག་དེ་འདྲ་བརྗེ་པོ་བརྒྱབ་པ་ཡིན་ན་འགྲིག་གི་མ་རེད་བ་དེ་ཚོ། རེད། འོ་དེ་འདྲས་ཀྱི་ཐོག་ནས་ང་རང་གང་ཡིན་ཟེར་ན་འདི་གས་དེ་ཀལ་ཅར་རེད་བ། རེད། ཁོ་པོ་ལི་སི་མ་རེད་བ། ཀལ་ཅར་དེ་ཀལ་ཅར་རང་འཇགས་བཞག་དགོས་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོ་དེབ་ལྗང་ཁུ་ཟེར་ཡས་དེ་དང་རང་བཙན་ལག་དེབ་ཟེར་ཡས་དང་གི་རིན་བུག་ལབ་ཡས་ཀྱི་མིང་དེ་གས་དྲངས་ཏེ་ང་རང་ཚོ་གི་བཙན་བྱོལ་བོད་པའི་གི་ཀལ་ཅར་ནང་ལ་སླེབས་བསྡད་ཡོད་རེད་ད་ད་ལྟ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གས་དེ་ཁྱོན་ནས་བརྡབ་གསིག་མ་བཏང་ལག་པ་མ་འཆང་བ་བྱས་རང་འཇགས་བཞག་བྱས་ཁོ་མིང་གི་དབང་དུ་འདི་པོ་ལི་སི་མ་རེད་ད་འདི་མིང་གི་ཡིན་ད་ཟེར་ཡས་ཡོད་རེད་བ། ལེ་གེ་སི་གི་ཆེད་དུ་དེ་འདྲས་ཅིག་བཞག་པ་ཡིན་ན་མི་མང་པོ་ཅིག་གིས་འདི་ནང་ལ་ཨི་མོ་ཤི་ནལ་ཨིན་ཝེ་སི་མེན་ཊི་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། རེད། འདི་རང་འཇགས་ང་རང་ཚོ་བདག་པོ་རྒྱབ་ཐུབ་པ་བྱས་འདི་གནད་འགག་རེད་ཤག་རེད་བ། ད་ད་ལྟ་གཅིག་འདི་ལྗང་ལགས་ཀྱིས་ད་ལྟ་འདི་ང་རང་ཚོ་70་གྲངས་ཀྱི་ནང་ལོགས་ལ་བཙན་བྱོལ་གྱི་ནང་ལོགས་ལ་བི་ཛི་ནེ་སི་དེ་འདྲ་མང་པོ་འགོ་བཙུགས་འདུག་བ། མགྲོན་ཁང་ཟ་ཁང་བཟོ་གྲྭ་གདན་ཅིག་ཐག་འཐག་ཡས་ཀྱི་རིགས་ད་དེ་འདྲའི་མཉམ་ལས་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་འགོ་བཙུགས་འདུག་བ་དེ་དུས་རེད་བ། རེད། ཨེ་ནི་མི་ལྕགས་བཟོ་རྡ་རམ་ས་ལ་ལྟར་ལ་རྟེན་གཞི་བཟོ་གྲྭ་ཡོད་རེད་བ། རེད། དེ་གའི་མང་པོ་ཅིག་འགོ་བཙུགས་ཡོད་རེད་དེ། ད་ལྟའི་ཆ་ལ་དེ་གའི་དེ་གནས་སྟངས་ག་པར་སླེབས་བསྡད་ཡོད་རེད་ཚོང་དེ་གའི་རིགས་ཚང་མ། བྱས་ཙང་ད་འདིའི་སྐོར་ལ་ད་དེ་དུས་ངས་ང་ཚོ་རྒྱལ་ཁ་ཐོབ་པའི་སྒང་འདི་ཞུས་ན་རེད་བ། ལགས་སོ། བོད་པས་ད་ཚོང་འཁྲུག་པོ་ཞེ་པོ་བརྒྱབ་ཡོང་དུས། བར་དུ་གཅིག་ལ་རྒྱ་གར་རང་ནང་ལ་རྒྱ་གར་ངས་ད་ཅི་ཞུས་པ་ནང་བཞིན་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འཁྱེར་བྱས་ཁོང་ཚོའི་དཔལ་འབྱོར་འགྲོ་སྟངས་འདུག་སེ་འགྲོ་གི་ཡོད་རེད་བ། དེ་བར་དུ་གཅིག་91ལོ་ལ་རྒྱ་གར་ལ་གྱོང་ཉེས་ཆེན་པོ་བྱུང་རེད། ད་འདི་ངས་ཞུ་མི་དགོས་བྱས་རེད་བ། གཞུང་གཅིག་རྦད་ལུས་རེད། ཅན་དར་ཤེ་ཁར་པ་རའིམ་མི་ནི་སི་ཊར་ཡིན་དུས་ལུས་བྱས། འདི་ཨེ་ནི་ན་ར་སིམ་ཧ་རའོ་ཟེར་མཁན་བྱུང་བ། ལའང་ལའང་། ཁོ་རང་ད་འདི་པ་རའིམ་མི་ནི་སི་ཊར་སླེབས། ཨེ་ནི་མན་མོ་ཧན་སིང་འདི་ཁོ་རང་གི་དཔལ་འབྱོར་ ཕའི་ནན་སི་མི་ནི་སི་ཊར་རེད་བ། ཁོ་ཚོས་རྒྱ་གར་གྱི་ཆབ་སྲིད་འགྲོ་སྟངས་ཕྱོགས་ལ་ཚོང་ཐོག་ཕྱི་རྒྱལ་མཉམ་པོ་འབྲེལ་བ་བྱས་ད་ཚོ་གང་ག་གཞི་ནས་ཨེ་ནི་རྦད་དེང་སང་གང་ལྟར་ལམ་ཁ་སུ་ཅིག་གང་ཕྱིན་པ་རེད། བྱས་ཙང་འདི་མོ་དི་གིས་འགོ་བཙུགས་པ་མ་རེད། དེ་དུས་མན་མོ་ཧན་སིང་ཁོ་ཚོའི་སྐབས་ནས་འགོ་བཙུགས་པ་རེད། དེ་མན་མོ་ཧན་སིང་འདི་འདྲའི་ཐོག་དཔེ་མ་སྲིད་ཁུར་ཆེན་པོ་འདུག་ཚོང་ཐོག་ ཅེས་ཁོ་རང་གིས་བོད་པའི་ཐོག་ལ། བོད་པས་ཧ་ད་དཀའ་ལས་བརྒྱབ་པ་དང་ཡར་ཡར་མར་མར་བསྡད་བཟོ་གྲྭ་བཙུགས། ཕར་ཚོང་བརྒྱབ་ཚུར་ཚོང་ཕྱི་རྒྱལ་མཉམ་པོ་ཚོང་བརྒྱབ་དང་ང་ཚོ་དེ་དུས་ཨ་ནི་ཊུ་རི་ཛམ་དང་གང་ག་བྱེད་དུས་ཁོ་རང་རང་གིས་དཔེ་མ་སྲིད་པ་འདི་མཉེས་པོ་གནང་བ་རེད། ཐེངས་མ་གཅིག་གང་ལྟར་ང་ཚོའི་དཔལ་འབྱོར་བཀའ་བློན་དེ་དུས་བསྟན་འཛིན་བཀྲས་མཐོང་ལགས་ཡིན། ཁོ་རང་མཇལ་བྱས་ང་རང་ཚོའི་འདི་ཨ་མ་ནི་མ་ཆེན། ང་ཚོ་མི་ཁག་གཉིས་ཅིག་ང་རང་ཚོས་བཅར་བྱས་ང་ཚོས་དེ་དུས་ཕན་རེ་ཛིང་བྱེད་ཡ་བྱས་བོད་གཞུང་དོན་དག་མན་མོ་ཧན་སིང་སར་བཅར་བྱས་མན་མོ་ཧན་སིང་བོད་པ་ཁྱེད་རང་ཚོ་དཔེ་མ་སྲིད་འདི་འདྲའི་ཐོག་ཞེ་དྲག་ཨིམ་པྲེ་སིབ་རེད། ང་ཚོ་མཉམ་དུ་ཐོག་ནས་ལས་ཀ་བྱེད་དགོས་འདུག་རྒྱ་གར་གཞུང་གི་འདི་ལྡི་ལི་འདི་ཡོད་པ་ལམ་ཁ་ལྡི་ལི་མ་ཁ་ས་ཅན་དི་གྷར་ནས་ཡོང་ས་ལམ་ཁ་ཆེན་པོ་དེ། དེ་ལ་ཟུར་ལ་ཨེ་ནས་ང་ཚོའི་ཨིན་ཌ་སི་ཊི་རི་ཡལ་ཀོ་ལོ་ནི་ཞིག་བཙུགས་ཡ་བྱས། བོད་པའི་ཧ་ད་ལས་ཀ་དེ་ཚོ་མང་པོ་ཅིག་ཐོག་ནས་རྒྱ་གར་གཞུང་གི་ས་ཆ་སྤྲད། འདི་འགྲོ་སོང་བཏང་ཡ་དེ་ཚོ་ང་ཚོའི་ཨ་མ་ནི་མ་ཆེན་ཐོག་ནས་ཕྱི་རྒྱལ་ནས་ཧ་ད་ལེན་ཡ་བྱས་བྱས་འཆར་གཞི་ཆེན་པོ་བཟོ་ཡ་བྱས། ད་དེ་གཞུག་གུ་དེ་ཨ་མ་ནི་མ་ཆེན་ཁོ་རང་ང་རང་ཚོ་ཚགས་པར་ཐོན་ང་ཚོ་ཡང་ཆབ་སྲིད་འདི་ཡོད་རེད་བ། རྙོག་དྲ་ཅིག་ཡོད་དུས་ལས་ཀ་འདི་ད་ག་སེ་ཁོ་ལམ་འགྲོ་རྒྱུག་མ་སོང་། བྱས་ན་འདི་དོན་དག་ལྟེ་བ་དེ་ངས་ཞུ་ཡ་དེ་ག་ཚོད་རྒྱ་གར་རང་གི་མན་མོ་ཧན་སིང་སོ་འདི་གས་དོ་སྣང་བྱུང་རྗེས་བོད་པས་དངོས་གནས་སག་སེ་ཕུལ་ཡིན་པ་དེ་ཁོ་རང་རང་གི་ངོས་འཛིན་གནང་ཡོད། ལགས་སོ་ལགས་སོ། བྱས་ཙང་ད་འདིའི་རྗེས་དེ་ད་ག་རེ་བྱུང་བ་རེད་ཟེར་ན། དཔལ་འབྱོར་ཐོག་ནས་ང་རང་ཚོ་དེ་ག་ཅིག་ག་སོ་རེད། ཡར་རྒྱས་རུ་ཅིག་འགྲོ་བའི་སྐབས་དེ་བོད་གཞུང་གི་ཕལ་ཆེར་དེ་དུས་ཟམ་གདོང་རིན་པོ་ཆེ་ཁོ་རང་འདི་རེད། ང་རང་ཚོའི་དེ་དུས་བཀའ་བློན་ཁྲི་པ་རེད་པ། བཀའ་བློན་ཁྲི་པ་རེད་ག་ས་རེད། བཀའ་བློན་ཁྲི་པ་རེད། བཀའ་བློན་ཁྲི་པ་དེ་དུས་གོ་གནས་དེ་བཀའ་བློན་ཁྲི་པ་འདུག་གནང་བའི་སྐབས་དེ་འདི་རེད། 70 ག་ཚོད་རེད། 70། 90 གོ་གྲངས་ནང་ལ་རེད་པ། 90 གོ་གྲངས་རེད་པ། ལགས་རེད། དེའི་སྐབས་དེ། 90 གོ་གྲངས་དང་2000། ཏག་ཏག་རེད་པ། 2001 ནས་2011 བར་དུ་བཀའ་བློན་ཁྲི་པ་གནང་རེད་པ། ཕལ་ཆེར་ཡིན་ཡིན་པ། 2011 ནས་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ། ང་ཚོ་པོ་ཟི་ཤན་དེ་བཀའ་བློན་ཁྲི་པ་ནས་སྲིད་སྐྱོང་ལ་བརྗེ་པོ་རྒྱག་ཡས་དེ་2011 ནས་འགོ་ཚུགས་སོང་། བྱས་ཙང་ད་དེ་དུས་ཨེ་ནི་དེ་རེད་ག་སོ་རེད། རིན་པོ་ཆེ་གིས་འདི་གཞུང་གི་ཚོང་བརྒྱབ་ན་འགྲིག་གི་མི་འདུག་འདི་ཡག་པོ་རྒྱུན་མི་འདུག་འདི་ནང་ནས་འདི་ཀོ་རབ་ཤན་ད་ག་སོ་རེད། པེ་ཤ་ཟ་མགོ་ད་འདི་འདྲའི་སུ་འདྲའི་ཅིག་གི་ལམ་ཁ་རེད་ཤག་འདི་མི་གཞུང་རང་གི་རི་པོར་ཊི་ནང་འདུག་འདི་དུས་ཡང་ད་འདིའི་ནང་ནས་བློ་བཟང་སྙན་གྲགས་ལགས་ཀྱིས་འདི་སྐོར་ལ་རྩོམ་ཅིག་བསྐྱོན་ཤག་རིན་པོ་ཆེ་གིས་གནང་བ་འདི་དཔེ་མ་སྲིད་བཀྲ་ཤིས་བདེ་ལེགས་བྱུང་སོང་ཟེར་བྱས། ཚོང་ང་རང་ཚོ་ཚོང་ང་ཁུངས་34 འདུག་གང་ག་གོ་སྐྱོན་གཞུང་ལ་གྱོང་ཞེ་པོ་ཅིག་རག་པ་རེད། འདི་ཚོ་མང་པོ་ཅིག་ག་ཚོད་རེད། ཚོང་གཅིག་པོ་མ་རེད། ས་ཆ་དང་མང་པོ་ཅིག་ཡོད་རེད་པ། དེ་ངས་ནས་འདི་ཚོ་མང་པོ་ཅིག་ཨིན་ཝེསི་གནང་ཚར་བ་མགོ་སྐྱོན་བྱས། ད་འདི་རིན་པོ་ཆེ་ཁོང་ཚོའི་ཐོག་ནས་འདི་བྱས་རྗེས་སུ་ཅིག་གཟིགས་ཀྱི་ཡོད་རེད་པ། ད་འདི་མི་གཅིག་བྱས་ན་ཡིན་བྱས་ན་ང་རང་སུ་གཅིག་ནས་རྩ་བ་རང་འདྲ་ཞིག་མཐོང་གི་མི་འདུག་ཡིན་ནའི་སྐབས་དེ་དུས་ཙམ་པ་ལ་འདི་གི་རྒྱབ་ལོགས་ཀྱི་རྒྱབ་ལྗོངས་རྒྱུ་མཚན་འདྲ་བོ་ཡོད་རེད་བ། དེ་ང་རང་ཚོ་བོད་གཞུང་གི་འོག་ལ་ཚོང་དེ་འདྲ་མང་པོ་འདུག་ཟེར་བ། ཡིན་པ་ཡིན་ནའི་འདི་གས་འདི་རྩ་ནས་ཚུར་རག་ཡས་ཀྱི་ཡོང་སྒོ་ཡོད་ར། ཡོང་འབབ་དེ་དེ་ཞེ་པོ་ཅིག་གི་ཉུང་ཉུང་རེད་ཤག་ཟེར་ཡས་ཅིག་རྒྱབ་ལྗོངས་གཙོ་བོ་དེ་འོ་དེ་མ་རེད་བས། ཡོང་འབབ་དེ་ཧ་ལམ་མི་འདུག་ཟེར་ཡས་ཡོད་རེད་བ། མ་རེད། འདིའི་ཐོག་ལ་དོན་དག་འདི་ཡོང་འབབ་གཅིག་པོ་མ་རེད། ཡོང་འབབ་ད་འུ་ཚོ་རེད། དེ་བར་དུ་ལ་ཨེ་ནས་ཀོ་རབ་ཤན་འདུག་ཟེར་ཡ་འདི་ད་ཅིག་ཅིག་འདུག་ད་བྱས་ན་འདི་བསམ་བློ་བཏང་བ་ཡིན་ན་ཚོང་བཟོ་ཞིག་ཐོག་ལ་བར་དུ་འདུག་པ་ལ་ཅིག་ཀོ་རབ་ཤན་ཏོག་ཙམ་ཞིག་ན་ཀོ་རབ་ཤན་འདི་མེད་པ་བཟོ་ཡ་ཅིག་རེད་མ་གཏོགས་ཚོང་སྐོར་སྒོ་རྒྱག་ཡ་མ་རེད་པ། རེད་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 རེད། འདི་ཡར་རྒྱས་བཏང་ཡ་ཅིག་རེད་པ། འདིའི་ནང་ནས་གལ་ཆེ་ཤོས་ང་ཚོས་རྒྱུན་རང་དགོངས་པ་བཞེས་ཀྱི་ཡོད་མ་རེད། དེ་ཚོང་དེའི་ནང་ལ་བོད་པ་ལོ་ཆུང་ཆུང་མང་པོ་ཅིག་ལ་ལས་ཀ་རག་གི་ཡོད་རེད། ལས་ཀ་ད་ག་སེ་མ་རེད་ད། ཅིག་ཟ་ཁང་གཡོག་པོ་རྒྱུག་ཡ་སྐད་བཤད་ཀྱི་ཡོད་མ་རེད་ད། མེ་ནེ་ཇི་རི་ཡལ་ལས་ཀ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད་པ། རེད་རེད་རེད། དེ་དུས་བྱས་ཙང་འདི་ཕོགས་ཡག་པོ་ཡོད་རེད། ག་ཚོད་ཅིག་འགྲིག་གི་མི་འདུག་ཟེར་ནས་ང་ཚོ་བོད་གཞུང་གི་ལས་བྱེད་པ་གང་ག་ཕོགས་ཤུགས་ཆེན་པོ་འཕར་ཡ་དེ་འདིའི་སྐབས་ནས་འཕར་རེད། དངུལ་གང་ག་ཕི་ནས་ཡོང་གི་ཡོད་རེད། བྱས་ཙང་ངས་བསམ་ན་དེ་དུས་ངས་དེ་དུས་ཟློས་གར་དབུ་འཛིན་རུ་ཡིན་པའི་སྐབས་དེ་ད་ལས་ང་ཚོ་ལས་ཞེ་པོ་ཅིག་འཕར་སོང་། ལྡབ་ལོག་གསུམ་ལོག་འདི་འདྲས་ཀྱི་འཕར་ཡ་འདི་དཔལ་འབྱོར་ལས་ཁུངས་འདི་དུས་དངུལ་ད་ག་སེ་ཡོད་ཡོང་གི་ཡོད་བཙུགས་ཏེ། ད་ཞེ་པོ་འདི་འདྲའི་ག་ས་རེད། ཕྱི་རྒྱལ་ཚོང་ནང་བཞིན་མཁན་མེད་ནས་ང་རང་ཚོ་དཔག་ཚོད་ད་ཧ་ལས་ཡ་རེད། བྱས་ཙང་གནས་ཚུལ་འདི་འདྲས་ཞིག་ཡིན་དུས་ངས་བསམ་ན་ཏོག་ཙམ་དགོངས་པ་རྒྱ་ཆེ་ཙམ་བཞེས། འདིའི་ནང་ནས་ངས་བསམ་ན་གནད་འགག་ཆེ་ཤོས་ག་རེ་ཟེར་ན་ཕྱག་ལས་ཆེན་པོ་འདི་འདྲ་ཞིག་གནང་དུས་འདི་ང་རང་ཚོའི་དཔའ་སྐད་གཞུང་གི་དཔའ་སྐད་ཆེན་པོ་རེད་པ། རེད་རེད། རྒྱལ་ཁབ་ང་རང་ཚོའི་བཙན་བྱོལ་གཞུང་རེད་པ། འདི་ཚོ་དྲ་ངས་ཕར་ཚུར་བཀའ་མོལ་གནང་ན་ཡག་གི་མེད་འགྲོ་ཟེར་བ། གྲོས་བསྡུར་རེ་ཞིག་ སྤྱི་འཐུས་ཀྱི་ནང་ལོགས་ལ་གྲོས་བསྡུར་འདྲ་བོ་དེ་འདྲ་བྱུང་ཡོད་ན། བྱུང་ཡོད་མ་ག་གེ། དེ་རིན་པོ་ཆེ་རང་ཐག་བཅད་གནང་བ་རེད། མ་ཚང་རིན་པོ་ཆེ་དེ་སྐུ་དབང་ཆེན་པོ་རེད་ཟེར་བ། ཅེས་འདི་འདྲས་གནང་བྱས་ཐག་ཆོད་འདི་འདྲས་བྱུང་བ་རེད། ཅེས་འདི་ནས་ཨེ་ནི་སྐོར་ར་ཞིག་བརྒྱབ་བྱས། ང་རས་ཨ་འདི་གཞུག་གུ་ཧ་གོ་ཡ་དུ། བོད་པ་གཞུང་ནང་ལས་ཀ་བྱེད་མཁན་ཉུང་རུ་ཕྱིན་པ་རེད། ལགས་རེད་ལགས་རེད། འདི་ནང་ནས་ང་རས་ཨ་འདི་བསམ་བློ་ཞིག་ག་རེ་འཁོར་ག་ཟེར་ན་འདི་དུས་ནས་ང་རས་གསལ་པོ་ཞུ། འདི་ནང་ནས་ཊེ་ཝལ་ཨེ་ཇེན་སི་འདི་ཚོ་ནང་གི་ཡིན་གཅིག་མིན་གཅིག་ང་ཚོ་ཤུགས་ཆེན་པོ་སྐྱོན་དགོས་ཡ་དེ་ག་རེ་ཟེར་ན་སོ་སོས་མི་གསོ་བའི་བཟོ་འདྲ་བཏང་ཐུབ་ཀྱི་རེད་བ། ས་མཚམས་ག་ས་ག་ལ་ཡིན་ནའི་མི་ཡར་མར་ལས་ཀ་མང་པོ་བྱེད་ཡོད་རེད་བ། ལགས་རེད། ཚོང་གཅིག་པོ་མ་བཏང་ཚོང་གི་ག་ཚོད་རེད། མིང་གཅིག་གི་རེད་བ། འདིའི་འོག་དེ་ང་ཚོ་ལས་ཀ་འདྲ་མི་འདྲ་བྱེད་ཡ་པབ་ལི་སི་ཊི་དེ་མང་པོ་བྱེད་ཡ་ཡོད་རེད། རེད་རེད་རེད། དཔེ་བཞག་ན་དེབ་ཚོང་ཡ་ཅིག་ཡོད་རེད། ད་ཅི་ང་ཚོ་སྐུ་ངོ་ཞྭ་སྒབ་པའི་དེབ་ཚོང་ཡ་དེ། ང་ཚོ་དེབ་ཚོང་ཁང་དང་དེ་ཚོ་དེབ་པབ་ལི་ཤིང་ཨིན་ཌ་སི་ཊི་ནང་འཛུལ་བ་ཡིན་ན་དེ་དུས་དྲིལ་བསྒྲགས་ལས་ཁུངས་དང་ང་ཚོ་བཀའ་མོལ་ག་རེ་བྱུང་བ་ཟེར་ན། རྒྱ་གར་ནང་མོ་ཏི་ལཱལ་བ་ན་ར་སི་དཱས་ཟེར་མཁན་ཅིག་གིས་སེ་ཀེན་ཧེན་དེབ་བཙོང་མཁན་ཅིག་སེ་ཀེན་ཧེན་ཟེར་ནས་དེབ་ཡང་བསྐྱར་པར་བརྒྱབ་ནས་བཙོང་གི་ཡོད་པ་རྙིང་པ་དེ་རེད། དེ་འདྲའི་སུ་འདྲ་ཅིག་བོད་པས་གནང་བ་ཡིན་ན། བོད་པའི་ཐོག་ལ་འདི་ང་རང་ཚོ་བོད་པའི་རའི་ཊར་བྱེད་དགོས་མ་རེད། དེབ་ཕྱི་རྒྱལ་ནས་དེབ་རྙིང་པ་འདི་ཚོ་གང་ག་སོ་སོས་འགྲོ་སོང་བཏང་མ་དགོས་འདི་ཚོ་ལ་འདི་ཚོ་མང་ཆེ་ཀོ་པི་རའིཊ་དེ་ཚོ་ཆད་ཡོད་རེད་པ། ལགས་རེད། ང་ཚོས་པར་བརྒྱབ་བྱས་སོ་སོས་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་འགྲོ་ཡ་ཕྱག་ལས་གནང་ཐུབ་ཡ་ཅིག་ཡོད་རེད་བསམ་གྱི་རེད་པ། གཅིག་འདི་སྐབས་དེ་དུས་ཙམ་པ་ལ་ཚོང་འདི་གའི་དེ་དེབ་ཅིག་ལ་སྒོ་རྒྱག་ཡ་ཅིག་ཡོད་རེད་པ། རྒྱུ་མཚན་དེ་ངས་སྐབས་དེ་དུས་གོ་ཡས་གཅིག་དེ་ག་རེ་དྲན་གྱི་འདུག་ཟེར་ན། ཆོས་ཕྱོགས་ཀྱི་བསླབ་བྱ་ཅིག་ཡོད་རེད་བ། འོ་དེ་དང་མཐུན་གྱི་མི་འདུག་ཟེར་ཡས་ཅིག་སྤྱིར་བཏང་ནས་ཆོས་དང་ཚོང་ཟེར་དེ་ག་དུས་ནས་འགལ་ཟླ་ཏོག་ཙམ་ཡོང་བསྡད་ཀྱི་འདུག་ཨ། རེད་རེད་རེད། ཡིན་ནའི་ཚོང་ཟེར་ཡས་དེ་ཆོས་ཀྱི་ཆེད་དུ་གལ་ཆེན་པོ་རེད་འདུག་ཟེར་ན་རེད་ཤག་གང་ཡིན་ཟེར་ན་དགོན་པ་རྒྱབ་ཡས་དང་རེད་བ། དེ་གྲྭ་པ་གི་ཅིག་ག་ཟེར་དགོས་རེད། དགེ་འདུན་གྱི་སྡེ་ཤུགས་ཆེན་པོ་ཉར་ཡས་དང་དེ་གའི་ཆེད་དུ་ཚོང་དཔོན་གྱི་རྒྱབ་སྐྱོར་མེད་ན་ཚར་འདུག་བ། དེ་གའི་དེ་རེད་བ། གལ་ཆེན་པོ་རེད་ཤག་དེ་ཡིན་པ་ཡིན་ནའི། མི་སྒེར་གཅིག་དང་ཁྱིམ་ཚང་གཅིག་གི་འཚོ་བ་སྐྱེལ་སྟངས་དང་དེ་འདྲས་ཀྱི་ནང་ལོགས་ལ། སྤྱིར་བཏང་ནས་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་བསླབ་བྱ་དེ་འདྲ་འདུག་བ། བདེན་པ་བཞི་ལབ་ཡ་འདྲ་བོ་དང་རེད་བ། རེད་རེད། འཕགས་ལམ་ཡན་ལག་བརྒྱད་ལྡན་ལབ་ཡ་ཅིག་ཡོད་རེད་ད། འདི་གི་ནང་ལོགས་ལ་ད། ཁྱེད་རང་དངོས་གནས་དྲང་གནས་ཀྱི་མི་རྣམ་པར་དག་པ་ཅིག་རེད་བ། སྐྱེས་བུ་དམ་པ་ཅིག་བྱེད་སྙིང་བྲོ་གི་འདུག་ན། འཚོ་བ་སྐྱེལ་སྟངས་དེ་ག་འདྲ་ག་འདྲ་སྐྱེལ་དགོས་རེད་བས། རེད། འཚོ་བ་སྐྱེལ་སྟངས་ཀྱི་ནང་ལོགས་ལ་བྱེད་ཆོག་ཡ་ག་རེ་རེད་བས། བྱེད་མ་ཆོག་པ་ག་རེ་རེད་བས་ཟེར་ཡ་དེ་འདྲ་མང་པོ་ཞུ་ཡོད་རེད་བ། དེ་ཡི་ནང་ལོགས་ལ། ཚོང་རྒྱབ་ཡས་ཟེར་ཡས་དེ་ཏོག་ཙམ་ཅིག་སྡུག་པ་ཅིག་བརྩི་གི་འདུག་བསམ་ཟེར་བ། ད་དེ་ཡང་ཆོས་མང་པོ་ཅིག་གི་ནང་ལོགས་ལ་འདུག་ཨ། ཚོང་རྒྱབ་ནས་སྐྱེད་ཀ་ལེན་ཡས་དང་ཁེ་བཟང་ལེན་ཡས་འབྱོར་བ་དེ་འགྲིག་གི་མེད་ཟེར་ཡས་དེ་ཡོང་གི་འདུག་ཨ། བྱས་ཙང་དེ་གང་ལྟར་ནང་ཆོས་ཀྱི་ནང་ལོགས་ལ་ཚོང་རྒྱབ་བྱས་ཁེ་བཟང་ཆེན་པོ་ཟ་ཡས་ལ་སོགས་པ་དང་དེ་འདྲའི་སྒང་ལ་སྐྱོན་བརྗོད་ཅིག་འདུག་དེ་ཡིན་དུས་ཙམ་པ་ལ་འདི་ལ་ལོག་འཚོ་ལབ་ཀྱི་འདུག་ལོག་པའི་གི་འཚོ་བ་སྐྱེལ་གྱི་ཡོད་རེད་ཟེར་ཡས་འབྱོར་བ། འོ་དེ་ཡིན་དུས་ཙམ་པ་ལ་རིན་པོ་ཆེ་གི་རྩོད་པ་འདྲ་བོ་དེ་གཅིག་དེ། ཚོང་རྒྱབ་ཡས་ལབ་ཡས་དེ་ལོག་འཚོ་གི་དབང་ལ་འགྲོ་གི་འདུག་ཟེར་དེ་འདྲ་ཅིག་ངས་གོ་བ་འདྲ་བོ་ཅིག་དྲན་གྱི་འདུག་ད་ང་ནོར་ཡིན་སྲིད་ཀྱི་རེད་ད་རེད་བ། ངས་དྲན་པ་ལ་དེ་འདྲ་འདྲ་བོ་ཅིག་དྲན་གྱི་འདུག་ཡིན་ནའི་སྐབས་དེ་དུས་ཙམ་པ་ང་རང་སེམས་ལ་གཅིག་དེ་ག་རེ་དྲན་ཟེར་ན། སྤྱིར་བཏང་ནས་ཡང་གཞུང་གིས་ཚོང་རྒྱབ་ཆོག་གི་མ་རེད་ལབ་ཡས་དེ་རྒྱབ་ན་ཡག་པོ་མི་འདུག་ཟེར་ཡས་དེ་ལ་རྒྱུ་མཚན་མེད་པ་ཅིག་རེད་མི་འདུག་ཡང་གང་ཡིན་ཟེར་ན། རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་གཞུང་ལབ་ཡས་དེ་གིས་ཚོང་རྒྱག་གི་མ་རེད་བ་སྤྱིར་བཏང་ནས། ཡིན་ནའི་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་དུས་བཙན་བྱོལ་གྱི་གཞུང་ཅིག་ཡིན་དུས་ཙམ་པ་ལ། རྒྱལ་ཁབ་བདག་དབང་ཡོད་མཁན་གྱི་གཞུང་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་ཡོང་ཐུབ་ཀྱི་མ་རེད་བ། ང་ཚོ་གྲལ་ཡོང་ཡ་ཡོད་མ་རེད། ང་རང་ཚོ་འདི་ལ་དཔག་པའི་གི་རྒྱལ་ཁབ་གཞན་པ་ཡིན་པ་ཡིན་ན། རྒྱལ་ཁབ་ཀྱི་སོ་སོའི་གི་དཔལ་འབྱོར་སོ་སོས་བཟོས་བྱས། གལ་ཆེ་ཤོས་དེ་རྒྱལ་ཁབ་འདི་བདག་པོ་རྒྱག་ཡས་དེ་རེད་བ། རྒྱལ་ཁབ་ནང་ལོགས་དེ་འཛིན་སྐྱོང་བྱེད་ཡས་དེ་རེད་བ། ང་རང་ཚོ་བཙན་བྱོལ་གྱི་གཞུང་འདི་ལ་ལས་ཀ་གཙོ་བོ་གཉིས་ཡོད་རེད་བ། ལས་ཀ་གལ་ཆེན་པོ་དེ་ནི་གཉིས་ཡོང་བསྡད་ཀྱི་འདུག་གཅིག་དེ། བཙན་བྱོལ་ནང་ལ་ཡོད་པའི་གི་བོད་པའི་གི་མི་མང་གི་བདེ་འཇགས་ལྟ་ཡས་བདེ་སྡུག་ལྟ་ཡས་རེད་བ། འཛིན་སྐྱོང་འདི་བྱེད་ཡས་དེ་རེད་བ། ཡིན་ནའི་འདི་དང་གལ་ཆེ་ལོས་གཅིག་པ་གཅིག་རྐྱང་གཅིག་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ་མུ་མཐུད་ཡས་དེ་རེད་བ། རྒྱ་ནག་ལ་ཁ་གཏད་བཅག་ཡས་ཅིག་རེད་བ། རྒྱ་ནག་ལ་ཁ་གཏད་བཅག་ཡས་སྒང་ལ་སླེབས་ཡོང་དུས་ཙམ་པ་ལ། འདི་ལ་དཔག་པའི་གི་ང་རང་ཚོ་ལ་དཔལ་འབྱོར་ལབ་ཡས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ་རེད་བ། འོ་དེ་གི་ངས་འདུག་ལྟ་དུས་ཙམ་པ་ལ། སྤྱིར་བཏང་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཚོང་གི་རིགས་དང་དེ་འདྲ་མང་པོ་ཅིག་བཙུགས་ཐུབ་པ་དེ་ག་དེ་སྔོན་མ་ཡག་པོ་ཞེ་དྲག་བྱུང་ཡོད་རེད། གཞུག་གུ་ལ་སྒོ་བརྒྱབ་བྱས་ཕངས་པོ་ཡས་དགའ་རོགས་བྱུང་ཤག་རེད་བ། ད་ལྟ་སླར་དུ་འགོ་བཙུགས་ཡས་ཡོད་གོ་སྐབས་ཡོད་པ་ཡིན་ན་འགོ་བཙུགས་དགོས་ཡས་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཡིན་པ་ཡིན་ནའི། གནད་འགག་ཆེན་པོ་གཅིག་དེ་ང་ཚོ་གཅིག་འདི་མཐོང་གི་འདུག་ང་རང་ཚོ་གི་ནང་ལོགས་ནས་དཔལ་འབྱོར་བཟོ་ཐུབ་ཡས་ཀྱི་རེ་ཟི་ལི་ཡན་སི་དེ་ཚོ་ཡང་ཡོད་པ་བྱས། ཕྱི་རྒྱལ་གྱི་ཐོག་ནས་རྒྱབ་སྐྱོར་ཆེན་པོ་དེ་འདྲ་འཚོལ་ཐུབ་ཡས་དེ་ཡང་ཡིན་གཅིག་མིན་གཅིག་མུ་མཐུད་དགོས་ཡས་ཅིག་ཡོད་རེད་བ། རེད་རེད། གང་ཡིན་ཟེར་ན། ང་རང་ཚོ་གི་ཨི་ཀོ་ནོ་མི་དེ་སེལཕ་སི་ཕི་ཤན་བྱེད་ཡས་ལ་སོ་སོའི་གི་ཚོང་འདུག་བཟོས་བྱས། བོད་པའི་གི་བོད་པ་ལ་ལས་ཀ་སྤྲད་ཡས། འདི་གས་ད་བྱེད་ཐུབ་ཀྱི་རེད། དཔལ་འབྱོར་རོབ་ཅིག་ད་བཟོ་ཐུབ་ཀྱི་རེད། སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་ཀྱི་རེད། རང་ཁ་རང་གསོ་ལབ་བྱས་སོ་སོའི་ཁ་དེ་སོ་སོ་གསོ་ཐུབ་ཀྱི་རེད་རེད་བ། ཡིན་པ་ཡིན་ནའི། འདི་གཅིག་པོ་གཅིག་གིས་ང་ཚོ་ལ་འགྲིག་གི་ཡོད་མ་རེད་བ། མི་རིགས་གཞན་པ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་ནའི་ང་ཚོའི་གི་ལས་འགན་གྱི་འོག་ལ་སླེབས་ཡོང་དུས་ཙམ་པ་ལ། རང་ཁ་རང་གསོ་གཅིག་པོ་གཅིག་གིས་འགྲིག་གི་མི་འདུག་བ། ང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་དེ་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ད་ལྟའི་ཆ་ལ་དགོས་ཡས་དེ། རྐང་པའི་སྒང་ལ་གོན་ཡས་ཀྱི་ཧང་གོ་དེ་དགོས་ཀྱི་ཡོད་རེད་དེ། དེའི་སྒང་ལ་ ལག་པའི་ནང་ལ་འཇུ་ཡས་ཀྱི་ལག་ཆ་དེ་དགོས་རེད་བ། ཡང་ད་དེ་ལག་ཆ་དེ་རག་ཡས་ཀྱི་ཆེད་དུ་ང་ཚོ་ཨ་རི་འདྲ་བོ་རྒྱལ་ཁབ་སྟོབས་ཆེན་དེ་འདྲ་རྩ་ནས་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་དེ་འདྲ་ཡོད་དུས་ཙམ་པ་ལ། ད་དེ་ལག་ཆ་ཟེར་དུས་ཞི་བའི་གི་ལག་ཆ་ཟེར་དགོས་རེད་བ། དེ་གས་དེ་བེད་སྤྱོད་བྱེད་ཡས་དང་དེ་གས་དེ་ཅིག་བཙན་གནོན་རུ་བཏང་ཡས་དང་ཤུགས་ཆེན་པོ་བཟོ་ཡས་དང་རྒྱ་ནག་ལ་ཁ་གཏད་བཅག་ཡས་ལ་ད་ཞེ་པོ་ཅིག་གི་ཕན་ཐོགས་པོ་ཡོང་གི་འདུག་བ། དེ་ཡས་ང་ཚོ་ཡང་གཉིས་ཀ་ང་ཚོ་ལ་གཉིས་ཀ་དགོས་ཡས་དེ་རེད་ཤག་བསམ་གི་འདུག་ད་བྱས་ན་ཡང་ད་དེ་ཆོས་ཕྱོགས་ཐོག་ནས་དེ་ང་ཚོ་དཔལ་འབྱོར་ཐོག་རེད་བ། ལའོ། ཚོང་རྒྱབ་ཡ་དེ་ཚོ་ད་འགྲིག་གི་མེད་པ་དེ་མི་ད་ཐེག་དམན་ཚོ་རེད་བ། ཧི་ན་ཡ་ན་ཚོ་ལ་ཐོག་ནས་ཡིན་ན་ཏན་ཏན་དེ་ཁོ་དམ་པོ་ཡོད་རེད་བ། དགེ་སློང་ཚོ་ལ་རེད་བ། མ་ཧཱ་ཡ་ན་རེད་བ། ང་ཚོ་ ལྷུག་པ་ཡོད་རེད་བ། ད་བོད་པ་ཚོ་ལ་སྐད་ཆ་མ་ཧཱ་ཡ་ན་ཨ་ཇན་ཏ་འདུག་ཨ། དགོན་པ། ལའོ་ལའོ། རྫིག་པོ་ག་འདྲ་ཡོད་རེད་བ། སྦུག་ལ་ལྡེབས་རིས་དང་གང་ག་འཛམ་བུ་གླིང་གི་ཧང་སང་བྱས་ཕ་གིའི་ཊུ་རི་སི་ཡོང་གི་ཡོད་རེད། དེ་ཚོ་གང་ག་དགོན་པ་དེའི་འགྲོ་སོང་དེ་ཚོ་ག་འདྲ་སླེབས་ཀྱི་ཡོད་རེད་ཟེར་ན། སྔོན་མ་དེ་དུས་རྒྱ་གར་གྱི་ཚོང་པ་མང་པོ་ཅིག་གིས་ཕ་གིའི་སྦྱིན་བདག་རེད། ཕ་གིའི་ཡང་ད་དགོན་པ་དེའི་བུ་ལོན་གཡར་གྱི་ཡོད་རེད། བུ་ལོན་གཡར། ཚོང་པ་ཚོ་ཡང་ད་རོམ་ས་ཕར་ཚུར་ཚོང་རྒྱབ་དུས་ར་ཕ་གི་བརྒྱུད་ཡོང་བྱས། ཨ་ལ་དགོན་པ་ས་ཆ་ཁོ་རང་བུ་ལོན་གཡར་ནས། མ་རེད། དགོན་པ་གིས་བུ་ལོན་མི་ལ་གཡར་བྱས། བུ་ལོན་གཡར། ཚོང་པ་ཚོས་འདི་འཁྱེར་བྱས་ཁོ་རང་ཚོང་རྒྱབ། ཚུར་ཡོང་དུས་སྐྱེད་ཀ་ཕུལ། འདི་སྒང་ལ་ཁོ་ཚོས་འདི། བོད་པའི་ནང་ལ། ད་འདི་བོད་ལ་དགོན་པ་དང་གཅིག་པ་རེད་དོ། ད་ག་རེད། བོད་གཅིག་པོ་མ་རེད། བོད་པའི་གི་བེང་ཀི་འདི་དགོན་པ་རེད་དོ། ང་ཚོ་བཙན་བྱོལ་ནང་ལ་རེད་པ། ལའོ། བླ་མ་བརྒྱུད་པའི་རྩ་ནས་དངུལ་གཡར་ག་ཐལ་མྱོང་ངས་ཁྱེད་རང་རེད་པ། ང་འགྲོ་མ་ ཌོ་ལར་ཚོང་སྐྱོན་ག་ང་ཚོ་རྒྱ་གར་ཡིན་ནའི་མ་རེད། འདུག་བ་ཟེར་གི་མེད་ད། ཁོང་ཚོས་མི་སོ་སོ་འགྲོ་དགོས་རེད་པ། དགོན་པ་ལགས་རེད་ལགས་རེད། གནས་དགོས་རེད་པ། ཁོང་ཚོ་རྩ་ལ་ཌོ་ལར་ཚོང་རྒྱབ་ཡ་གང་ག་བླ་མ་བརྒྱུད་པ་གང་རི་ལ་ཡན་ཁོ་ཏག་ཏག་ཡོད་རེད། མགོ་སྐོར་བཏང་མ་རེད། ཡག་ཐག་ཆོད་ཡོད་རེད་པ། ལའོ་ལའོ། རྣམ་རྒྱལ་གྲྭ་ཚང་གི་བུ་ལོན་བཏང་གི་ཡོད་རེད་པ། ཨོ། བྱས་ཙང་འདི་འདྲའི་དགོངས་པ་བཞེས་དུས་ང་ཚོ་ཞིབ་པོ་ ད་དགོན་པས་ཀྱི་བྱེད་ཆོག་གི་ཡོད་ན་གཞུང་གིས་བྱེད་ཆོག་ར། གཞུང་ད་ལོས་ཡིན་རེད། འདིའི་སྒང་ལ་ང་ཚོ་ཆོས་འདི་ང་ཚོ་གི་གཞུང་གིས་བྱེད་ཆོག་དང་མ་ཆོག་ཟེར་ཡས་ཅིག་ཡོད་རེད། རེད། འཐབ་རྩོད་ནང་ལ་བྱེད་ཆོག་དང་མ་ཆོག་ཟེར་ཡས་འདི་བྱེད་ཆོག་གི་རེད་པས་ཆོག་གི་མ་རེད་པས་ཟེར་ཡས་འདི། ཆབ་སྲིད་ཀྱི་ཁྲིམས་ཀྱི་ཐོག་ནས་ལྟ་དགོས་འདུག་མ་གཏོགས་ཆོས་ཀྱི་ཁྲིམས་ཀྱི་ཐོག་ནས་ཞུ་ལྟ་རྒྱུ་མི་འདུག་འདི་ནང་ནས་ཡང་ད་གཞུང་གི་ཨ་མི་རི་ཀ་གཞུང་སུ་འདྲ་ཡིན་ནའི་མི་གཞུང་མང་པོ་ཅིག་སོ་སོས་ཚོང་རྒྱག་གི་ཡོད་མ་རེད། ལགས་རེད། རེད་པ། ཁོ་ཚོས་ཁྲལ་བསྡུ་གི་ཡོད་རེད། རེད་པ། དེ་ང་ཚོས་ད་ག་རང་གནང་བ་ཡིན་ན་རེད་པ། ལགས་རེད་ལགས་རེད། ང་ཚོ་བོད་པའི་ཚོང་པ་ཚོ་ས་ནས་ཁྲལ་བསྡུ་ག་ཕེབས་དང་རེད་པ། ལགས་རེད། བརྒྱ་ཆ་60 70 30 ཁྱི་ལེན་སུས་སྤྲད་ཀྱི་རེད་རེད་པ། རེད་རེད། དེ་ཡོང་མ་སྲིད་པ་ཅིག་རེད་པ། བྱས་ཙང་ང་ཚོས་བལྟས་མཚམས་མཚམས་འདི་ཚོའི་ཐོག་ལ་དགོངས་པ་ངས་ཞུ། ང་ཚོའི་ཕྱག་ལས་གནང་མཁན་མང་ཆེ་གི་མི་མོ་ཊི་ཝེ་ཤན་ཡག་པོ་རེད་རེད་པ། ཅིག་ཉམས་ཞིབ་གནང་གི་ཡོད་མ་རེད། དེའི་ཐོག་ལ་གྲོས་གླེང་ཡག་པོ་མ་གནང་བ་བྱས་རེད་པ། གྲོས་གླེང་འདི་ཚོ་ཟླ་བ་མང་པོ་འགོར་བ་ཡིན་ན་ཧ་ལས་ཡོད་མ་རེད་པ། མི་གང་ག་ལ་ག་ཚོད་ཨིན་པུཊ་ཞིག་གོ་སྐབས་ཤིག་སྤྲད། འདི་གནང་མི་འདུག་བ། བྱས་ཙང་ངས་བསམ་ན་འདི་ང་ཚོ་སྐྱོན་རག་ཡ་གཅིག་འདི་ནས་རེད་བསམ་གི། ལགས་སོ་ལགས་སོ། ད་གལ་ལྷག་སོང་བའི་གཞན་པ་ང་རང་མང་ཆེ་ འདི་ད་འདི་གཅིག་གང་ད་གལ་ཆེ་ཤོས་གཅིག་གང་ད་འདི། ད་ང་རང་ཚོའི་བར་དུ་དེ་ལ་བོད་གཞུང་ཚོང་དེ་མེད་ནས་ཕྱི་རྒྱལ་གྱི་རོགས་རམ་དེ་མང་རུ་ཕྱིན་པ་རེད་པ། ལའོ། འདིའི་ནང་ནས་ཀླིན་ཊོན་ས་སྐབས་ལ་ཁ་ཤས་ཀྱིས་དེ་དུས་བོད་གཞུང་ལ་ད་ཨ་རིའི་དངུལ་མང་རུ་འགྲོ་དུས་རང་བཙན་འཐབ་རྩོད་མང་པོ་ཅིག་གིས་བལྟས་འདིའི་ཐོག་ལ་ཅིག་ད་ཨ་རི་གཞུང་གིས་རྐང་བརྟེན་སྤྲད་ཡ་དེ་ང་ཚོ་རང་བཙན་འཐབ་རྩོད་དེ་ཉུང་རུ་བཏང་། རྒྱ་ནག་ལ་ཁོང་ཁྲོ་མ་ལངས་པ་ཡིན་ན་ང་ཚོས་དངུལ་སྤྲད་ཀྱི་ཡིན་ཟེར་ཡ་སོགས་ཅིག་འདི་འདྲས་སུ་ཆགས་ཀྱི་འདུག་ཟེར་མཁན་འདྲ་འདུག་དེ་ཡིན་ན་མེད་ན་ཕལ་ཆེར་ངས་ཞུ་ཐུབ་ཡ་མེད་རེད་པ། བྱས་ནས་ག་རེ་ཆགས་པ་རེད་ཟེར་ན། ཀླིན་ཊོན་གྱི་MFN རྒྱ་ནག་ལ་ཧ་ད་དེ་དུས་དམིགས་བསལ་ཧ་ད་ཚོང་ལོ་རེ་ལ་ཧ་ད་ཁོང་ཚོ་འདི་བྱེད་ཀྱི་ཡོད་རེད་པ། ཨ་རི་གྲོས་ཚོགས་ནས་ཆག་ཡང་སྤྲད་ཀྱི་ཡོད་རེད་པ་རྒྱ་ནག་ལ། ཁོ་རྒྱ་ནག་གི་ཧ་ད་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་འདི་ཧྲ་ཏག་ཏག་མ་བྱས་ན་འདི་བཅད་ཀྱི་ཡིན་ཟེར་ཡ་ཅིག་ག་དུས་ནས་འདི་ཡོད་རེད་པ། ལོ་ལྟར་རེ་འདིའི་ཐོག་གྲོས་གླེང་བྱེད་ཀྱི་རེད། འདིའི་ནང་ལ་ང་ཚོ་བོད་པ་ཚོ་དཔེ་མ་སྲིད་ནུས་པ་ཡོད་རེད། དེ་དུས་ང་ཚོ་ཀོང་གྷི་རེ་སི་མེན་མང་པོ་ཞིག་ང་ཚོ་ཝ་ཤིང་ཊོན་ནང་ལ་བོད་པའི་ལོ་བི་དེ་ཤུགས་ཆེན་པོ་ཞེ་དྲག་རེད། རྒྱ་མི་འབུར་ཐུབ་ཀྱི་ཡོད་མ་རེད། ཅེས་འདིའི་སྐབས་དེ་ཀླིན་ཊོན་ཁོང་ཚོ་འདི་རྒྱ་ནག་ལ་འདི་གཏན་འཇགས་བྱེད་ཐེངས་གཉིས་དྲུག་པ་རེད། ལོ་ལྟར་རེ་བྱས་འདི་འདི་རི་ནིའུ་བྱེད་མི་དགོས་བྱས། གཏན་འཇགས་ཐོག་ནས་ཚོང་ཐོག་ནས་རྒྱ་མི་བྱེད་སྙིང་གང་འདོད་སོ་ཅིག་གིས་སྤྲད། འདིའི་ནང་ནས་ད་WTO ནང་ལ་བཅུག་འདོད་ཡོད་རེད། བྱས་ཙང་རྐང་བརྟེན་ཁོང་ཚོས་འདི་དུས་ཞལ་འདེབས་སོ་འདྲ་བོད་པ་ལ་ཤུགས་ཆེན་པོ་ཅིག་བརྒྱབ། ད་ངས་ཡང་མཛུབ་གུ་བཙུགས་ནས་འདི་འདི་འདི་རེད་ཟེར་ངས་ཞུ་འདོད་མཁན་མི་འདུག་རེད་པ། ཅེས་འདིའི་སྐབས་དེ་ཏན་ཏན་ང་རང་ཚོས་ཅིག་ག་ཚོད་རེད། ཀོ་ཐག་གློད་བཞག་རེད་པ། རེད་རེད་རེད། ཨེ་ནས་འདི་ག་དུས་བྱས་ན་ང་ཚོས་ལོ་གཅིག་སོ་འདྲ་ཅིག་ང་ཚོས་ཤུགས་མ་བརྒྱབ་པ་ཡིན་ནའི་ང་རང་ཚོ་ལོ་བི་ཡོད་པ་ཞོག་རེད། ཀོང་གྷི་རེ་སི་ནང་ལ་ཁོང་ཚོས་སྤྲད་ཁ་འཐོར། རེད། རེད་པ། བྱས་ཙང་ང་ཚོས་འདི་དུས་གྱོང་རག་པ་རེད། དཔལ་འབྱོར་ཐོག་ནས་ཁེ་བཟང་མང་པོ་ཞིག་རག་པ་རེད། བྱས་ན་རྒྱ་ནག་ཐོག་ལ་ང་ཚོས་ཅིག་ག་ཚོད་རེད། དཔེ་ནག་པོ་ཅིག་ཐོག་ནས་རེད་རེད། ཚོང་བཀག་ཡ་དང་དེ་ཚོའི་ཐོག་ལ་ང་ཚོས་དཔལ་འབྱོར་གྱི་ འདིའི་ནུས་པ་དེ་བརླག་པ་རེད། དཔལ་འབྱོར་གྱི་ཅིག་ཤིང་གི་ཡལ་ག་ནས་ཤིང་ཏོག་འགྲོ་ཡས་ཡོད་རེད་པ། འདི་ཚོ་གང་ལ་གང་འཚམ་མང་དུ་ཕྱིན་ཡོད་ས་རེད་པ། རེད། ཡིན་ནའི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་རྩ་བ་ཡོད་རེད་པ། རེད། འདི་འདི་ཤོར་བ་སྐབས་དེ་རེད་པ། སྐམ་ཡས་འདྲ་བོ་ཆགས་ཡོང་དུས། ད་ ད་སྐབས་དེ་དུས་ཀྱི་ཁོར་ཡུག་དེ་བསམ་བློ་གཅིག་བཏང་ན་ང་རང་ཚོ་བོད་པའི་འཐབ་རྩོད་དེ་ག་པར་འགྲོ་མ་འགྲོ་ལབ་ཡ་ཅིག་ཡོད་རེད་བ། དེ་རྒྱལ་སྤྱིའི་ཁོར་ཡུག་ལ་ཞེ་པོ་རག་ལས་ཀྱི་འདུག་བ། དེ་བརྒྱ་ཆ་100་རེད། རྒྱལ་སྤྱིའི་ཁོར་ཡུག་ནང་ལོགས་ལ་རྒྱལ་ཁབ་སྟོབས་ཆེན་མང་པོ་ཅིག་དེ་རྒྱ་ནག་ལ་ཕར་དཔེ་ལེགས་བཤད་ག་འགྲོ་ཡས་དང་འཆམ་པོ་བྱེད་ག་འགྲོ་དུས་ང་རང་ཚོ་ལ་གྱོང་རག་རང་བཞིན་གྱིས་རག་ཡོང་གི་འདུག་བ། ག་ཚོད་བྱས་པ་ཡིན་ནའི་ང་ཚོ་སྡིངས་ཆ་དེ་མེད་པ་ཆགས་དུས་འཁྲབ་ས་ཡོང་གི་མི་འདུག་བ། རེད། ད་ཉེ་བའི་གི་ལོ་འདས་པའི་ལོ་ལྔ་ནང་ལོགས་ལ། སྟོབས་ཆེན་རྒྱལ་ཁབ་ད་ཨ་རི་དང་རྒྱ་ནག་གི་བར་ལ་འཐེན་འཁྱེར་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ་ལ། ཁོ་རང་བཞིན་གྱིས་ང་རང་ཚོ་ལ་དངོས་གནས་བྱས་ན་བོད་པའི་གི་ཆེད་དུ་གོ་སྐབས་དེ་མང་དུ་མང་དུ་འགྲོ་མཁན་འདྲ་བོ། ཁོ་ཅིག་ལངས་ས་དང་དམག་རྒྱབ་ས་འདྲ་བོ་ཅིག་ཐང་འདྲ་བོ་ཅིག་བརྩི་བ་ཡིན་ན་ཐང་དེ་ཆེ་རུ་ཆེ་རུ་འགྲོ་མཁན་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་བ་སྤྱིར་བཏང་། ད་ཡིན་པ་ཡིན་ནའི་ད་ལྟ་ད་ལོ་2025་འདི་ཐོབ་རྒྱག་རྐུབ་རྒྱག་ང་ཚོ་རླུང་རྟ་ཆག་བྱས་ད་ལྟའི་གི་ཨ་རི་གི་ཕོ་བྲང་དཀར་པོ་ནང་ལ་ཡོད་པའི་གི་གཞུང་འདི་གི་ད་ང་རང་ཚོ་རྐང་པའི་འོག་ནས་ཡང་འདི་ཡང་བསྐྱར་1972་དང་74་ནང་བཞིན་ཡང་བསྐྱར་གདན་ཅིག་ཚུར་འཐེན་པར་དར་བ། ད་ཚུར་ཡང་གདན་འཐེན་བྱས་འདི་འོག་དེ་ལ་སྲབ་གདན་ཅིག་གནས་སྐབས་རིང་ག་གཡུག་གས་གཡུག་བཞག་ད་དར་བ་སྲབ་གདན་ཅིག་གཡུག་བཞག་འདུག་འགྲོ་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཀྱི་ཁ་སོག་རེད། རླུང་རྟ་ཆག་པ་གི་གནས་སྟངས་འདྲ་བོ་ཅིག་ཆགས་ཡོང་གི་འདུག་ཡིན་པ་ཡིན་ནའི་ངས་ཁ་ཅིག་ག་རེ་བསམ་གི་འདུག་ཟེར་ན། ང་རང་ཚོ་ངོས་ནས་འཐབ་རྩོད་འདི་བློས་བཏང་མ་བྱས་པ་བྱས་མུ་མཐུད་ནས་ཨུ་ཚུགས་རྒྱབ་བྱས་བསྡད་པ་ཡིན་ན། ང་རང་ཚོའི་ད་ལྟའི་ཡོད་པའི་གི་རླུང་འཕྲིན་གཉིས་ཀྱི་སྒྲིག་འཛུགས་དེ་མེད་པ་ཆགས་རེད་དེ། ཡིན་པ་ཡིན་ནའི་རླུང་འཕྲིན་གཉིས་ཀྱི་མི་དེ་ཚོ་ཡོད་རེད་བ། རེད། ལགས་ལ་མཐའ་མ་དེ་ལ་སྒྲིག་འཛུགས་ལབ་ན་སྒྲིག་འཛུགས་ཀྱི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་རེད། དེ་མི་དེ་རེད་བ། མི་ཡོད་པའི་འདི་གའི་གི་ནང་ལོགས་ནས་མང་པོ་ཅིག་ལ་ཡོན་ཏན་ཡོད་རེད། ཁོ་ཅིག་རྩལ་དེ་ཚོ་སྦྱོང་བརྡར་ཡག་པོ་རག་ཡོད་རེད། རེད་བ། བོད་ནང་ལོགས་ལ་འབྲེལ་བ་ག་འདྲས་བྱེད་དགོས་ཡོད་མེད་ཚང་མ་ཁོ་ཚོས་ཤེས་ཀྱི་ཡོད་རེད་ད། དེ་གའི་ཡིན་དུས་ཙམ་པ་ལ། དེ་ཡང་ང་རང་ཚོ་ཡང་བསྐྱར་བེད་སྤྱོད་ཅིག་བཏང་བྱས་ཤུགས་རྒྱབ་བྱས་རྨང་གཞི་གསར་པ་ག་རེ་བཙུགས་ཡས་འདུག་བས། འཐབ་རྩོད་ནང་ལ་ཕན་ཐོགས་པའི་གི་ལག་ཆ་ཅིག་ག་འདྲས་ལེན་ཐུབ་ཀྱི་འདུག་བས་ལྟ་ཡ་འགྲོ། དེ་ནང་བཞིན་གྱི་འཐབ་རྩོད་ལ་འབྲེལ་བ་ཡོད་པའི་གི་སྒྲིག་འཛུགས་གཞན་པ་དེ་འདྲ་ཡོད་རེད། དེ་གས་དེ་ང་རང་ཚོ་རྡ་རམ་ས་ལ་ལ་ཡི་སྒྲིག་འཛུགས་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་ལ་དེང་སང་དཀའ་ངལ་འཕྲད་བསྡད་ཡོད་རེད་བ། དེ་གས་དེ་ང་རང་ཚོ་མུ་མཐུད་ནས་དཔེར་ན་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་སྒྲིག་འཛུགས་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ཡི་ཕན་ཌིང་ད་ལྟ་ཆད་བྱས་གྱོང་རག་བསྡད་ཡོད་རེད། རེད་བ། དེ་ནང་བཞིན་དམངས་གཙོ་གི་སྒྲིག་འཛུགས་རྩོད་ལེན་བྱེད་མཁན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་གྲངས་ཉུང་གི་མི་རིགས་མང་པོ་ཡོད་རེད་བ། ད་འདི་གའི་གི་ཆེད་དུ་ཡང་བསམ་བློ་བཏང་སྟངས་གསར་པ་བསླབ་ཡས་དང་བསམ་བློ་གུ་ཡངས་བཟོ་ཡས་ལ་སོགས་པ་དེ་འདྲས་ཀྱི་བསླབ་བསྡད་མཁན་གྱི་སྒྲིག་འཛུགས་དེ་འདྲ་ཡོད་རེད། ཁོ་རང་ཚོ་ཚང་མ་ང་ཚོ་ཡང་བསྐྱར་ཡར་ཅིག་ག་འདྲས་བསླང་དགོས་ཀྱི་འདུག་བས། འདི་གི་ཆེད་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཁོ་ཚོ་ལ་རྒྱབ་སྐྱོར་བྱས་བྱས་རོགས་རམ་ག་རེ་བྱེད་ཐུབ་ཀྱི་འདུག་བས། རེད་བ། ཕྱི་ལོགས་ནས་མུ་མཐུད་ནས་ས་ཆ་གསར་པ་ནས་ག་རེ་འཚོལ་ཐུབ་ཀྱི་འདུག་བས། འདི་གས་དེ་ལྟ་ཡས་དེ་གནད་འགག་རེད་བསམ་གྱི་འདུག་རེད་བ། འདི་བྱེད་ཐུབ་པ་ཡིན་ན། ད་ལྟ་ང་ཚོ་ཉི་མ་ཉི་མ་གི་གནམ་གཤིས་དེ་སྡུག་ཅག་ཆགས་རེད་བ། རྒྱལ་སྤྱིའི་ནང་ལོགས་དཔེར་ན། རེད་རེད་རེད། ཕན་ཌིང་བརླག་ཡས་དེ་རེད་བ། ཡིན་པ་ཡིན་ནའི། ཕུགས་རྒྱང་རིང་པོ་གི་གནམ་གཤིས་ཅིག་ཡོད་རེད་བ། ཨིན་ཇི་ནང་ལ་ཡིན་ན་ཀི་ལའི་མེཊ་ལབ་ཞིག་འདུག་རེད། ཝེ་དར་ལབ་ན་ཉི་མ་ཉི་མ་དེ་རེད་བ། ད་ཝེ་དར་སྡུག་ཅག་ཆགས་ཡོད་རེད་དེ། ཡིན་ནའི་ཀི་ལའི་མེཊ་དེ་ངའི་བསམ་པ་ལ་མ་འོངས་པ་ལ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཨ་རི་དང་རྒྱ་ནག་དེ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཆགས་ཚར་བའི་མཇུག་གོ་ལ་ཁོ་གཉིས་བར་ལ་མ་འོངས་པ་ལ་འཆམ་མཐུན་ཡོང་ཡས་དེ་ད་ལྟའི་གནས་སྐབས་ལ་ལོ་10་20་རིང་ག་ལ་ཡོང་ཡས་རེད་མི་འདུག་བ། ག་རེ་མོ་ག་རེ་བྱུང་པ་ཡིན་ནའི་དཔེ་མ་སྲིད་ཁག་པོ་རེད་ཤག་ཁོ། དེ་འདྲས་ཀྱི་སྒྲོམ་གཞི་གཅིག་གི་ནང་ལོགས་ལ་ང་རང་ཚོ་ལ་ཡང་བསྐྱར་གོ་སྐབས་ཅིག་ཡག་རུ་འགྲོ་ཡས་ཅིག་དང་དེ་འདྲས་ཀྱི་གནམ་གཤིས་འགྱུར་བ་ད་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་འདི་ལྟ་ངས་བསམ་ན་ང་རང་ཡང་ད་ལྟ་སྟངས་གཅིག་ཡོད་རེད་བ། ལོས། ཁྱེད་རང་གང་ཚོ་གསུངས་པ་ནང་བཞིན་རེད། བྱས་ན་ངས་ཡང་ན་དམིགས་བསལ་བྱས་ན་ད་ནི་འདིའི་གནས་ཚུལ་འདིའི་ཐོག་ལ་བོད་པས་ཡང་ན་སྐད་ཆ་མ་ཟེར་ན་སྐད་ངན་སྒྲོག་ཤར་ཟེར་མཁན་ཅིག་ཡོད་རེད་བ། ལགས་རེད། ཨ་ད་རྒྱ་ནག་པ་སྐད་ཞེ་དྲག་སླེབས་འདུག་འདིའི་སྔོན་ལ་འདི་ག་ཚོད་མ་ད་རྒྱ་ནག་སེམས་པ་ཆུང་ཆུང་འདྲ་ཅིག་བྱེད་ཁ་བྱེད་ཀྱི་པ་རེད་པ། རྒྱ་ནག་དང་རྒྱ་གར་རེད་པ། ད་ཁོང་ཚོ་གང་ག་ཅིག་ད་ཧམ་པ་ཚར་ཕྱིན། རྒྱ་ནག་ཨ་ད་དམག་གི་ག་ཚོད་རེད། ཨ་ད་ཁོང་ཚོས་ཅིག་པ་རེཌ་ཆེན་པོ་ཞེ་པོ་འདྲ་བཏང་། འཛམ་བུ་གླིང་ནང་ཀྲོག་ཀྲོག་འདི་ག་བྱས་ཡོང་དུས་ད་ཨ་མི་རི་ཀའི་ནང་དེ་བསམ་བློ་གཞི་ནས་བཏང་དགོས་ཡ་ཅིག་ཨ་ད་རང་ད་བཏང་གི་ཡོད་མ་རེད། ད་སང་ན་ཅིག་ངས་བསམ་ན་ཆབ་སྲིད་ཀྱི་འགྱུར་བ་ཅིག་ཤུགས་ཆེན་པོ་ཅིག་འགྲོ་ཡ་ཅིག་གི་གཅིག་བྱས་ན་ཊམ་མེད། གཅིག་བྱས་ན་སྲིད་འཛིན་སུ་སླེབས་ཡིན་ནའི་གནས་སྟངས་དེ་ཞེ་དྲག་འགྱུར་བ་ཕྱིན་ཚར། ད་རྒྱ་ནག་དཔེ་མ་སྲིད་ད་ག་ཚོད་རེད། ཁ་སང་ཁེ་ཉིན་ག་ལས་ཧ་ད་ནུས་པ་ཆེ་སོ་ཅིག་ཆགས་བསྡད་ཡོད་རེད་པ། འདུག་འདུག་འདུག་གྲོགས་པོ་ཡང་མང་རུ་ཆགས་ཡོད་རེད་པ། བྱས་ཙང་ང་ཚོ་བར་དུ་ལ་ང་ཚོ་དཀའ་ངལ་ཡོང་གི་རེད། རྒྱ་གར་དང་རྒྱ་ནག་ཚོ་འདི་འཆམ་བསྡད་དུས། བྱས་ན་ངས་སང་ན་ཞེ་དུ་བ་ལ་གཅིག་བྱས་ན་གནས་སྟངས་ཆེན་པོ་ཅིག་འགྱུར་བ་ཕྱིན་མིན་ན། གཅིག་བྱས་ན་ང་རང་ཚོ་ཧ་ད་ཕྱི་རྒྱལ་གྱི་དཔལ་འབྱོར་ཅིག་ག་སོ་རེད། ང་ཚོ་སློབ་གྲྭ་རྒྱབ་ཡ་དང་ཅིག་ཡང་ཁང་པ་ཆེན་པོ་རྡ་རམ་ས་ལ་ཁང་པ་ཆེན་པོ་རྒྱག་ཡ་དང་ག་རི་ཆེན་པོ་འདི་ཉོ་ཡ་སོ་འདི་མེད་པ་བྱས། ང་རང་ཚོ་གཞི་ནས་འཐབ་རྩོད་རང་དོན་དག་ལ་ཁོང་ཚོས་གཅིག་བྱས་ན་དངུལ་སྤྲད་ཡ་ཡོང་མ་སྲིད་པ་གང་ཡང་མ་རེད་ད། རེད་པ། དེ་དེང་སང་ཡིན་ན་སྐད་ཆ་དངུལ་ཆེན་པོ་འདི་འདྲའི་མང་པོ་ཅིག་CIA་དང་སྔས་མ་ཨ་ད་དེ་ཀམ་པ་ནི་རྫུན་མ་འདི་བཙུགས་བྱས་རེད་པ། དེའི་ནང་ནས་བརྒྱུད་ནས་ཨ་ད་ལུང་པ་མང་པོའི་ནང་འདི་འདྲའི་དྲག་པོའི་ལས་ཀ་བྱེད་ཡ་ཚོ་འདི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ཟེར་བོད་ནང་ལས་དེ་འདྲའི་ཅིག་ གནས་ཚུལ་ཡོང་གི་མ་རེད་ཟེར་ཡ་ཅིག་ང་ཚོ་ལབ་ཐུབ་ཡ་རྩ་བ་རང་ནས་ཡོད་མ་རེད། དེ་ན་ནི་ཧ་འདའི་འགྲོ་སྟངས་བལྟས་པ་ཡིན་ན་ཧོབ་ཁ་ལ་དངོས་གནས་ཅིག་རྒྱུན་རྩ་བ་རང་ནས་སྐྱིད་པོ་ཡོད་མ་རེད་པ། རྒྱ་གར་དང་རྒྱ་ནག་དང་ཨ་ནི་པུ་ཏིན་དང་ཁོ་ཚོ་གང་ག་ཅིག་འཆམ། མི་གང་ག་ལ་གྱོང་རེ་བཏང་རེད་པ། འདི་ན་ནི་ཡུ་ཀེ་རེན་དང་གྱོང་བཏང་དུས་ང་ཚོ་གང་ག་སྐྱིད་པོ་ཡོད་མ་རེད། བྱས་ན་ད་ལྟ་ལམ་ཁ་འདིའི་ཐོག་ནས་རྒྱ་ནག་ཡང་ག་ལེ་བྱས་ནས་ཅིག་ཨ་མི་རི་ཀ་དང་གཉིད་སད་བྱས་རེད་པ། གཞུང་འདི་ཨ་མི་རི་ཀ་ནང་ལ་འདི་མི་ཤུགས་ཆེ་གི་རྒྱ་ནག་ཐོག་ལ་ད་གཉིད་སད་ཚར་ཡོད་རེད། ཟླ་ཉིན་གཞེས་ཉིན་དུ་བ་ནས་གཉིད་སད་ཚར་ཡོད་རེད་པ། ད་དུང་ངས་བསམ་ན་དངོས་གནས་གནས་སྟངས་འགྱུར་བ་ཆེན་པོ་ཅིག་འགྲོ་ཡ་ཅིག་གི་ངས་བསམ་ན་སླེབས་ཡ་གི་རེ་བ་ཆེན་པོ་མེད་འགྲོ་བསམ་གི། ད་འདི་ཁྱེད་རང་གསུངས་པ་ནང་བཞིན། ལགས་སོ་ཅན་ལགས། ཨོ་ཁེ་སར། ད་རིང་ད་ག་རང་རེད་པ། རེད། ཨོ་ཐུགས་རྗེ་གནང་། རྣམ་པ་ཚོ་གང་ག་གཟིགས་མོ་གཟིགས་པ་དང་ང་ཚོའི་པོཌ་ཀ་སི་ཊི་གསན་པ་དེ་གང་ག་ཐུགས་རྗེ་གནང་ཞུ་གི་ཡིན། དགའ་བའི་གི་གླུ་གར་ཞིག་སྐྱིད་པའི་གི་བྲོ་བརྡུང་ཆེ་ལེ། དགའ་སྐྱིད་བར་དུ་བྱམས་སྐྱོང་བཞིན་ནས་མངོན་པར་གི་ལོངས་སྤྱོད་ནས་བཞུགས་པར་གདའ་འོ། ཨོཾ་མ་ཎི་པདྨེ་ཧཱུྃ་རེད།